ཞོགས་པ་བདེ་ལེགས། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་16པ་དང་སོ་ནམ་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་ཡི་མཛད་རིམ་གཤམ་གསལ། སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་དྲུང་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་མཆོག་ནས་ཚོགས་འདུ་ཡི་དབུ་འབྱེད་ཀྱི་སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་བུ་སློབ་བཞིན་དུ། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་མཆོག་ནས་ཚོགས་འདུ་ཡི་ངོ་སྤྲོད་གསུང་བཤད་གནང་རྒྱུ། ད་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པའི་ཚོགས་ཆེན་ཐེངས་16པའི་ཐོག་ལ་ཡ་ཚོགས་མགོན་ཆིབས་བསྒྱུར་དེ་བསྐྱངས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་དྲུང་ཚེ་རྒྱལ་ལགས། ཨ་ནི་དེ་ག་ནང་བཞིན་དཔལ་འབྱོར་དྲུང་ཆེ། ཤེས་རིག་དྲུང་ཆེ། ཕྱི་དྲིལ་དྲུང་ཆེ། འཕྲོད་བསྟེན་དྲུང་ཆེ་བཅས་བྱས་ནས་འཛིན་སྐྱོང་གི་ཨ་ནི་ལོ་གཅིག་གི་ནང་ལོགས་ལ་ཡ་ཉི་མ་360ཕྱག་ལས་གནང་མཁན་གྱི་མཛད་གཙོ་རྣམ་པ་ད་རིང་འདིར་ང་ཚོ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ས་གནས་ཁག་35གི་ས་གནས་འགོ་འཛིན་དང་སོ་ནམ་སློབ་སྟོན་པ་ཚང་མ་ལ་ཡ་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ནས་ང་རང་སྒེར་གྱི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ལམ་ཐག་རིང་པོ་ནས་ཉུང་ཉུང་ཚ་ཚ་མེད་པ་ལ་ཡ་འདིར་ཆིབས་བསྒྱུར་གནང་ཐུབ་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་ཚོགས་ཐེངས་16པ་དེ་རེད། དེའི་སྔོན་ལ་ཡང་15ཚོགས་ཟིན་པ་རེད། ད་ད་ནི་ཐོག་མ་ང་ཚོ་ཚོགས་ཐེངས་དེ་གྲངས་ཀ་རྒྱབ་ཡ་ལ་ཡ་དཀའ་ངལ་འདྲ་བོ་བྱུང་། དེ་སྔ་གི་ཅིག་གི་ཡིག་དཔེ་མང་པོ་ཅིག་བལྟས་ནས་ད་མཐའ་མའི་མདུན་འདིར་15རེད་བཞག་ཟེར་དུས་ཨ་ནི་ད་ས་གནས་འགོ་འཛིན་ཁ་ཤས་ཚུགས་ནས་1960ནས་ཚོགས་ནས་ནང་སྲིད་ལས་ཁང་གི་ཚོགས་ཆེན་ཐེངས་15རེད་ལབ་དུས་ཁོ་ལས་སླ་པོ་ཞིག་གང་ཡང་མི་འདུག་དེ་ཡིན་ན་ད་ཡིག་ཆ་ཁག་ལ་ལྟ་དུས་ཐེངས་15ཅིག་ད་ཡིན་ལུགས་ཚུལ་མཐུན་ཨ་ནི་གྲོས་ཆོད་ལམ་ནས་ཚོགས་ཡོད་པ་འདི་གསལ་པོ་རེད་ཤག་ཨ་ནི་ད་རིང་16པ་དེ་འཁེལ་བསྡད་ཀྱི་ཡོད་རེད། ས་གནས་འགོ་འཛིན་གྱི་ཚོགས་ཆེན་འདི་ནང་སྲིད་ལས་ཁང་ལ་མཚོན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ད་རིང་འདིའི་ཚོགས་འདུའི་ནང་ལ་ཡང་ཆིབས་བསྒྱུར་གནང་བསྡད་པའི་35གི་ནང་ནས་ས་གནས་འགོ་འཛིན་11ཙམ་ཅིག་གསར་པ་གསར་རྐྱང་ད་རིང་ཚོགས་ཆེན་ལ་ཡང་ཐེངས་དང་པོ་འདུག་སེ་ཕེབས་ཀྱི་ཡོད་རེད། ཚོགས་ཆེན་འདིའི་གི་བརྒྱུད་ནས་ཨ་ནི་རྣམ་པ་ཚོ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དང་ཐག་གཅོད་བྱེད་ཕྱོགས་དང་ཨ་ནི་གོ་བསྡུར་བྱེད་ཕྱོགས་འདི་ག་ལ་གང་འཚམ་ཅིག་ས་གནས་འགོ་འཛིན་གསར་པ་ཚོ་གིས་མཁྱེན་རྟོགས་ཡོང་ཡག་གི་ང་ཚོས་རེ་བ་ཞུ་གི་ཡོད། རྙིང་པ་ཚོ་གིས་དེ་སྔ་བྱས་ཟིན་པའི་ལས་ཀ་འདི་གས་འདི་ག་བ་ག་བ་འཐུས་ཤོར་ཕྱིན་ཤག་ཨ་ནི་ག་རེ་ག་རེ་བྱེད་དགོས་ས་རེད། ས་གནས་ཕ་ནས་ག་འདྲ་བྱས་ཤག་ས་གནས་འདི་ནས་ག་འདྲ་བྱས་ཤག་ངས་བྱས་པ་དེ་འགྲིག་མེད་ན་ཁོས་བྱས་པ་དེ་ག་འདྲས་འགྲིག་ཤག་དེ་གས་དེ་ཕན་ཚུན་རྒྱུས་ལོན་བྱེད་ཡ་ལ་ཡ་ཐུགས་ཕན་ཏན་ཏན་གསོས་པ་ཅིག་ཡོང་གི་ཡོད་རེད། རྩ་བའི་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཐོག་མར་རྒྱ་གར་ནང་ལ་ཡ་གཞིས་ཆགས་བཙུགས་ཡ་དང་བལ་ཡུལ་ནང་ལ་ཡ་གཞིས་ཆགས་ཨ་ནི་འདི་ནང་འབྲུག་ནང་ལ་ཡ་གཞིས་ཆགས་དེ་གས་དེ་བོད་མི་ཡོད་དོ་ཅོག་ལ་ཡ། ཨ་ནི་སྤྱི་ཚོགས་ཀྱི་བདེ་དོན་ལྟ་ཡག་གི་ཆེད་དུ་ས་གནས་འགོ་འཛིན་བཙུགས་པ་རེད། ས་གནས་འགོ་འཛིན་བཙུགས་པའི་བརྒྱུད་ལམ་འདིའི་ནང་ལོགས་ནས་ས་གནས་འགོ་འཛིན་ཐོག་མ་ནས་བྱས་ད་ལྟའི་བར་ལ་ཡ་ཨ་ནི་གནས་སྟངས་ཀྱི་འགྱུར་འགྲོས་མང་པོ་ཞེ་པོ་ཅིག་དེ་སྔ་འདྲ་བོ་བྱས་ན་ས་གནས་འགོ་འཛིན་ཁ་ཤས་ལ་རྟ་ལ་ཞོན་ནས་གྲོང་སྡེ་གཅིག་ནས་གཅིག་བར་འགྲོ་དགོས་ཡ་གནས་སྟངས། དེ་ནས་ཇིབ་སླེབས་པའི་གནས་སྟངས་རེད་བ། ཁ་ཤས་རྦད་དེ་རྟ་ལ་ཞོན་བྱས་བལ་ཡུལ་ས་མཚམས་དང་ལ་དྭགས་ཡིན་ན་རྟ་ལ་ཞོན་བྱས་ནས་ཨ་ནི་ཉི་མ་གཉིས་གསུམ་འགྲོ་དགོས་ཡ། ས་གནས་འགོ་འཛིན་ཁ་ཤས་བོང་གུ་ལ་ཞོན་ནས་འགྲོ་དགོས་ཡ། དེ་འདྲའི་གི་གནས་སྟངས་འོག་ནས་ད་རིང་གི་གནས་སྟངས་འདི་ད་2025སླེབས་དུས་སྐབས་ལ་ས་གནས་འགོ་འཛིན་ཚང་མ་ཨ་ནི་གཅིག་འགྲོ་དགོས་ཀྱི་ཡོད་ན་སྟབས་བདེ་བོ་ཞེ་པོ་ཅིག་རྒྱ་གར་གཞུང་གི་ཡར་རྒྱས་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ལམ་ཁ་འདི་གས་ཡག་པོ། བོད་མིའི་སྒྲིག་འཛུགས་ཀྱི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ག་ལ་གང་འཚམ་ཡར་རྒྱས་ཕྱིན་བྱས་ནས་སོ་སོ་ལ་ཅིག་མོ་ཊ་ཀྱོག་ཀྱོག་བྱས་བྱས་ནས་ག་བ་ཡིན་ན་བགྲོད་ཐུབ་པ། ག་བ་ཡིན་ན་སླེབས་ཐུབ་པ། གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ཙམ་མ་རེད། དེ་སྔ་ཡིན་ན་ང་ཚོ་ཡི་གེ་ཞིག་བཏང་དགོས་བྱུང་ན། ས་གནས་ལ་རྙོག་དྲ་ཅིག་ཡོད་ན་ས་གནས་དེ་གི་རྙོག་དྲ་དེ་ནང་སྲིད་ལས་ཁང་ལ་ཡ་རྙོག་དྲ་དེ་འདྲ་ཞིག་བྱུང་སོང་། ནང་སྲིད་ལས་ཁུངས་ལམ་སྟོན་གནང་རོགས་གནང་ཟེར་ཡ་དེ་ཕར་ལ་བཏང་དུས། ཨ་ནི་སྦྲག་ཟམ་བརྒྱུད་ནས་བཏང་དུས་བདུན་ཕྲག་གཅིག་ཨ་ནི་དེ་བ་ལ་ཡ་ཐག་གཅོད་བྱེད་ཡ་དང་དེ་འདྲས་དེ་བདུན་ཕྲག་གཅིག་གཉིས་ཅིག་འགོར་བྱས་ནས་མཐའ་མ་རྙོག་དྲ་ཁ་ཤས་ད་རྙོག་དྲ་མེད་པ་ཆགས་པའི་སྐབས་ལ་ལམ་སྟོན་གཞི་ནས་སླེབས་བཟོ་འདྲ་ཞིག་ག་ཚོད་ནི་རྙོག་དྲ་ཟེར་མཁན་དེ་མང་པོ་རྙེད་ན་ཁོ་རྙོག་དྲ་རང་བཞིན་མེད་པ་ཆགས་མང་པོ་ཡོང་གི་འདུག་བ། བྱས་ བྱས་ཙང་དེ་འདྲའི་དུས་ཚོད་ནས་ད་རིང་རྙོག་དྲ་ཅིག་ད་ལྟ་བྱུང་བ་དང་ད་ལྟ་ཡར་ནང་སྲིད་ལ་ཨི་མེལ་བཏང་། ནང་སྲིད་ཀྱི་ཨི་ཕའི་ལིང་གི་བརྒྱུད་ནས་དྲུང་ཆེ་གི་མཆན་བརྒྱབ། ཚོགས་འདུ་ཚོགས་བྱས་ནས་ཉི་མ་དེ་རང་གི་ནང་ལོགས་ལ་ཡར་ཐག་གཅོད་ཐུབ་པ་ཅིག་དང་ལམ་སྟོན་སླེབས་ཐུབ་པ་ཞིག་བྱེད་ཡ་ཅིག་དེ་འདྲའི་གི་ས་དང་གནམ་གྱི་འཛིན་སྐྱོང་བྱེད་སྟངས་ཀྱི་ལམ་ལུགས་དེ་འགྱུར་བ་ཞེ་པོ་ཅིག་ཕྱིན་ཡོད་པ་སོང་ཙང་། སྔར་དང་མ་འདྲ་བའི་གི་ས་གནས་འགོ་འཛིན་ཚོ་ལ་ཡང་དེ་སྔ་གི་ས་གནས་འགོ་འཛིན་མང་པོ་ཅིག་འཛིན་གྲྭ་བརྒྱད་པ་12། ད་ད་རིང་སང་ཉིན་ས་གནས་འགོ་འཛིན་ཚང་མ་BA MA། ཨ་ནི་ཁ་ཤས་ད་PhD། ད་ཕལ་ཆེར་ས་གནས་འགོ་འཛིན་གཉིས་སུ་བསྡུ་བ་ལ་ཡང་PhD་ཐོན་པ་དེ་འདྲ་ཡོད་རེད། བྱས་ཙང་ཤེས་ཚད་ཀྱི་ཆ་ནས་འདྲ་བོ་བྱས་ན་1960་ར་གྲངས་70་དོན་གྲངས་80་གྱ་གྲངས་90་གོ་གྲངས་ལ་བསྡུར་ན། ད་ལྟའི་གི་ས་གནས་འགོ་འཛིན་ཚོ་གི་ཤེས་ཚད་དེ་ཤེས་ཚད་ཚད་མཐོན་པོ་ཞེ་པོ་ཅིག་ད་བོད་མི་སྤྱི་ཚོགས་ལ་མེད་ན་མ་གཏོགས་པའི་ཡོད་པའི་ཤེས་ཚད་ལག་ཁྱེར་ཆ་ཚང་ཡོད་བསྡད་པའི་ཅིག་ས་གནས་འགོ་འཛིན། དེ་འདྲའི་སྐབས་ལ་ད་ག་བ་ནས་འཆུག་གི་ཡོད་རེད། ག་བ་ནས་ནོར་གི་ཡོད་རེད་ཟེར་ན། ལྷག་བསམ། ཆོད་སེམས། དང་ལེན། འདིའི་སྒང་ལ་ཡང་ནོར་ཡོང་གི་ཡོད་རེད། སྔོན་མའི་གི་མི་ཤེས་ཡོན་མེད་ན་ཡང་ལྷག་བསམ་རྣམ་དག་གི་རྒྱལ་བ་རིན་པོ་ཆེ་བཀའ་རེད། ང་ལས་ཀ་བྱེད་པ་འདྲ་བྱས་ན་སྐྱེ་བ་ཕྱི་མ་ང་སེམས་ཁྲལ་ཁྱོན་ནས་མེད། ཞེས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡིད་ལ་དྲན་བཞིན་ཐོག་ནས་ལས་ཀ་ཆེ་ཆུང་ག་འདྲ་ཅིག་ཡིན་ན་དཀའ་ངལ་ལ་ཡང་གདོང་ལེན་བྱས་བྱས་ནས། ང་ཚོའི་ས་གནས་འགོ་འཛིན་རྙིང་པ་ཚོ་གིས་ལབ་ཡོང་བ་ཁྱི་ཁ་གདོང་ལེན་བྱས་བྱས་ནས། སྐྱིད་སྡུག་ག་འདྲས་ཅིག་མཐོང་ན་ཡང་དེའི་ནང་ལ་ཡང་མཉམ་འཛུལ་བྱས་བྱས་ནས་ཐག་གཅོད་བྱེད་ཡག་དང་འགན་འཁྱེར་ཡག་བྱེད། ད་ད་ལྟ་སྒྲིག་གཞི་ཆེན་པོ་མང་པོ་ཡོད་ན་ཡང་། རྙོག་དྲ་ཅིག་བྱུང་ན་གཡོལ་ཡག་གི་ཐབས་ཤེས་བྱེད་ཡག་གི་ལམ་ལུགས་གསར་པ་ཅིག་སླེབས་ཡོང་གི་ཡོད་རེད། ལས་སླ་བཅོས་བྱས་ཀྱང་ལམ་སང་ས་གནས་འགོ་འཛིན་གྱི་དེ་བ་ལ་རྙོག་དྲ་ཅིག་བྱུང་མ་ཐག་ལ་ནང་སྲིད་ལས་ཁུངས་ལམ་སྟོན་གནང་རོགས་གནང་། ཁ་ཤས་སྒྲིག་གཞི་ནང་ཁ་གསལ་པོ་དེ་འདྲ་ཡོད་རེད་དེ། ཡང་ལ་ནང་སྲིད་ལས་ཁང་ལམ་སྟོན་གནང་རོགས་གནང་། གང་ལྟར་ས་གནས་འགོ་འཛིན་ཅིག་ཕ་གི་ལ་ཡ་ཅོ་ཀི་དར་བསྡད་ཡོད་པའི་བཟོ་འདྲ་ཅིག་མ་གཏོགས་པའི་ས་གནས་འགོ་འཛིན་ས་གནས་འགོ་འཛིན་ཡིན་པའི་ཐོག་ནས་ང་རང་གི་ས་ཁུལ་ལ་ཡག་སྡུག་ག་རེ་བྱུང་ན་ཡང་ངས་འགན་འཁྱེར་གྱི་ཡིན་ཟེར་ཡ་དེ། དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། སྔོན་མ་དང་བསྡུར་ན། ད་ཡིན་ན་ཡང་ལས་བྱེད་500་600་གི་ནང་ལོགས་ནང་ནས་གཏེ་པོ་ནང་གི་གཟུགས་བཟང་བྱེད་བྱས་ནས་ས་གནས་འགོ་འཛིན་ལ་མར་གྲམ་འགྲོ་དུས། མི་མང་གིས་ཡིན་ན་ཡང་རྣམ་པ་ཚོ་ལ་ཡ་ལྟ་བྱས་ནས། ས་གནས་ཆུང་ཆུང་ཅིག་ལ་ས་གནས་འགོ་འཛིན་ཅིག་ཡོད་རེད། ས་གནས་འགོ་འཛིན་འདི་གི་ཟ་སྟངས་འཐུང་སྟངས་བསྡད་སྟངས་དུག་ལོག་གོན་སྟངས་མི་མང་དང་འབྲེལ་བ་བྱེད་སྟངས་དེ་གས་ཡོངས་སུ་རྫོགས་པ་ད་ཀྲུང་དབྱང་ཡོད་ན་མེད་ན་འདི་རེད། ས་གནས་འགོ་འཛིན་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་ས་གནས་འགོ་འཛིན་གཅིག་སྤྱི་པའི་རྒྱུ་རྫས་ག་འདྲས་བེད་སྤྱོད་བཏང་གི་འདུག་ས་གནས་འགོ་འཛིན་གཅིག་མི་མང་དང་འབྲེལ་ལམ་ག་འདྲས་བྱེད་ཀྱི་འདུག་མི་མང་གིས་ཆུ་ཚོད་24་ནང་ཁ་ཧམ་པ་ཆེ་དྲགས་ཀྱི་རེད། སྔ་དྲོ་ནས་དགོང་དག་བར་དུ་དཀྲུག་བསྡད་ཀྱི་ཡོད་རེད། མི་མང་དེ་ཡང་དེ་སྔ་གི་1960་ར་གྲངས་70་དོན་གྲངས་80་གྱ་གྲངས་99་གྲངས་ལ་བསྡུར་ན་ཤེས་ཚད་མཐོན་པོ་ཆགས་ཚར་བ་རེད། ད་རིང་སང་ཉིན་མི་མང་འཛིན་གྲྭ་10་པ་12་BA་ཐོན་མཁན་མི་མང་མང་པོ་ཡོད་རེད། ང་ས་གནས་འགོ་འཛིན་བྱེད་ས་གཅིག་ལ་PhD་ཐོན་མཁན་རྒྱ་དཔོན་འདུག་བྱས་ཙང་དེ་འདྲའི་གི་གནས་ཚད་སླེབས་ཡོང་དུས་སྐབས་ལ་རྣམ་པ་ཚོ་ལ་ཡིན་ན་སྔར་དང་མ་འདྲ་བའི་གི་གདོང་ལེན་བྱེད་ཡ་དེ་དཀའ་ལས་ཁག་ཡོད་རེད། ཕར་ཕྱོགས་དེ་ཤེས་ཚད་ག་ཚོད་ཡོད་ན་ཡང་ཨ་ནི་འདྲ་འདྲ་རྩེད་རྒྱབ་ཡོང་ཡ་དང་འདྲ་འདྲ་ལ་ཡ་གྲོས་བསྡུར་བྱེད་ཡོང་ཡ་དེ་ཁོ་རང་བཞིན་རེད། ཡིན་ན་ཡང་གྲོས་བསྡུར་བྱེད་ཡ་དེ་གའི་དེ་རྒྱུ་མཚན་ལྡན་པའི་ཐོག་ལ་ཡ་གྲོས་བསྡུར་བྱེད་ཀྱི་ཡོད་ན་རྣམ་པ་ཚོ་གི་ཕར་ཕྱོགས་ལ་ཡ་མཐོང་ཆུང་དང་ཨ་ནི་ག་རེ་ཟེར་དགོས་རེད། བད་མར་མནན་ཡ་གི་ཐབས་ཤེས་དེ་ག་དུས་ཡང་གནང་རྒྱུ་ཡོད་མ་རེད། ཨོ་ད་དེ་རྒྱུ་མཚན་ལྡན་པ་ཞིག་འདུག་ཨ་ནི་ང་ཚོས་ལྷོད་ལྷོད་བྱས་གྲོས་བསྡུར་བྱེད་དོ། བྱས་ཟིན་ནས་བརྒྱུད་ལམ་ཐག་གཅོད་བྱེད་སྟངས་སྔར་གྱི་མཐུན་རྐྱེན་ད་ལྟའི་མཐུན་རྐྱེན་ལ་བལྟས་ན་ཨ་ནི་ས་གནས་འགོ་འཛིན་ཚོ་ལ་ཡང་མཐུན་རྐྱེན་བཟང་པོ་ཞེ་པོ་ཅིག་ཡོད་པ། ཤེས་བྱ་ཡོན་ཏན་གྱི་ཆ་ནས་སྔར་དང་བསྡུར་ན་ད་ལྟ་གི་གནས་སྟངས་འདི་ཤེས་བྱ་ཡོན་ཏན་ཚད་མཐོན་པོ་ཡོད་པ། ཐག་གཅོད་ནང་སྲིད་ལས་ཁུངས་ཀྱི་ཐག་གཅོད་བྱས་པ་འདྲ་བྱས་ན་ད་བཀའ་ཤག་སྐབས་16་ནས་བྱས་བྱས་ནས་ཨི་ཕའི་ལིང་དར་བ་སོང་ཙང་ཕལ་ཆེར་ང་ཚོ་ཐག་གཅོད་བྱེད་ཡ་དེ་ས་གནས་འགོ་འཛིན་ནས་སྡེ་ཚན་ལ་སླེབས། སྡེ་ཚན་འགན་འཛིན་གྱིས་དྲུང་འཕར་ལ་ཡར་བཏང་། དྲུང་འཕར་ནས་ས་གནས་འགོ་ག་ས་དྲུང་ཆེ་ལ་བཏང་ཡོང་དུས་སྐབས་ལ་ང་ཚོའི་ནང་ཁུངས་ལ་ཞོགས་ཀས་སླེབས་པ་དང་ཨི་ཕའི་ལིང་གི་ལྟ་དགོས་ཡ། 20 30་ཕར་ཁེངས་ཚར། ད་དེའི་ནང་ལོགས་ལ་ཡ་མཁྱེན་རྟོགས་སླད་དུ་མང་པོ་ཡོད་རེད། ད་དེ་གས་དེ་ཕར་ཕུལ་བའི་ཐག་གཅོད་བྱེད་ཡ་སླེབས་ད་ཡོད་རེད། དེ་གས་དེ་ཐག་གཅོད་བྱེད་ཐུབ་པ་དེ་དྲུང་ཆེ་རང་ངོས་ནས་ཐག་གཅོད་བྱེད་ཐུབ་པ་དེ་ཉི་མ་དེ་རང་ལ་དུས་ཚོད་དེ་རང་སྒང་ལ་ཡ་ང་ཚོ་མཆན་བརྒྱབ་བྱས་ནས་ལམ་སང་ས་གནས་ལ་ཡ་འབྲེལ་བ་བྱེད་ལམ་སྟོན་དེ་བྱེད། ཐག་གཅོད་དེ་དཀའ་ལས་ཁག་པ་དང་རྙོག་དྲ་ཟིང་པོ་དང་དངུལ་དང་འབྲེལ་བ་ཡོད་པ། ཨ་ནི་འཁྲུག་པ་དང་འབྲེལ་བ་ཡོད་ན། ད་ངའི་ལས་རོགས་ཨ་ནི་སྡེ་ཚན་འགན་འཛིན་དྲུང་འཕར་རྣམ་པ་གཉིས་ང་ཚོའི་འཛིན་སྐྱོང་ཚོགས་འདུ་ཚོགས་བྱས་ནས་ཉི་མ་དེ་རང་ལ་ཡ་ཐག་གཅོད་བྱེད་ཡག་གི་འབད་བརྩོན་བྱེད་དགོས་རེད། ཡིན་ན་ཡང་ཐག་གཅོད་ཁ་ཤས་ས་གནས་འགོ་འཛིན་རང་གིས་གནང་ཐུབ་ཡ་ཅིག་ནང་སྲིད་ལ་ཡ་ལམ་སྟོན་གནང་རོགས་ཅིག་ལབ་ན་ཨ་ནི་ང་ཚོ་འགྱངས་བཞག་ཡོད་རེད། ད་ག་རེ་བྱས་ནས་འགན་འཁྱེར་གྱི་ཡོད་མ་རེད། དེ་བཞག་ཞོག་ད་ ཁོ་རང་འགན་འཁྱེར་དགོས་བྱེད་ཀྱི་རེད། བྱས་བྱས་ནས་ད་ལྟའི་གི་གནས་སྟངས་ཀྱི་ས་གནས་འགོ་འཛིན་ཚོ་གི་ཕྱག་ལས་གནང་སྟངས་དང་ནང་སྲིད་ལས་ཁུངས་བར་གྱི་ལས་ཀ་བྱེད་སྟངས་དེ་ང་ཚོ་འདུག་ཟིན་ད། ད་ནིང་སྐབས་15་ཚོགས་པའི་སྐབས་ལ་ངས་ཞུས་པ་ཡིན། ས་གནས་འགོ་འཛིན་ལ་ཡང་ལས་དོན་གལ་ཆེན་པོ་གཉིས་ཡོད་རེད་ད། ལས་བསྡོམས་བཟོས་པའི་སྐབས་ལ་ས་གནས་འགོ་འཛིན་རང་གིས་རྐང་འཁྱེར་བའི་ཐོག་ལ་ཨ་ནི་ད་རོགས་པ་དགོས་དགོས་ན་རྩིས་དྲུང་ལས་དྲུང་ཁྲིད་བྱས་ནས་ས་གནས་འགོ་འཛིན་གྱིས་བྲིས་དགོས་རེད་ད། དེ་མེད་ན་ས་གནས་འགོ་འཛིན་གྲོས་ཚོགས་ནང་ལ་ས་གནས་གྲོས་ཚོགས་ནང་ལ་རྒྱུགས་སྤྲོད་ག་འདྲས་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་འདྲ་ཡོང་གི་མི་འདུག་མང་ཆེ་ཅིག་ད་འགན་འཁྱེར་གྱི་འདུག་དེ་ཁ་ཤས་ད་ནི་ང་ཚོའི་ལས་བསྡོམས་རྙོག་དྲ་བྱུང་ནས་ཁ་པར་བཏང་དུས་ག་ལ་ད་འདི་ལས་དྲུང་ཧ་གོ་གི་རེད། ལས་དྲུང་བྲིས་པ་རེད་ཟེར་ཡ་བཟོ་འདྲ་དེ། ས་གནས་འགོ་འཛིན་ལ་ལོ་གཅིག་གི་ནང་ལ་ལས་དོན་གལ་ཆེན་པོ་གཉིས་ཡོད་རེད། ལས་བསྡོམས། ཁྱེད་རང་ཚོ་གི་ས་གནས་ལ་ཡ་ད་བྱས་རྗེས་བཏང་སྟངས་ག་རེ་ཡོད་ན་བཤད་ས་དང་སྡོམ་རྒྱབ་ས་དེ་ལས་བསྡོམས་དེ་རེད། ལོ་རྒྱུས་ནང་ལ་ལྷག་དགོས་ཀྱི་ཡོད་ན་ལས་བསྡོམས་དེ་རེད། ད་དེ་ཡ་ས་གནས་འགོ་འཛིན་གྱིས་ཐུགས་སྣང་མ་གནང་བ་འདྲ་བྱས་ན་ད་སུས་ཐུགས་སྣང་གནང་གི་རེད། དེ་ངས་བཤད་བཤད་བཏང་གི་མེད་ད། ད་རིང་ང་ཚོའི་སྐུ་མགྲོན་ཁོ་རང་འཛིན་སྐྱོང་གི་དབུ་ཁྲིད་རྣམ་པ་ཚོས་གདན་འདྲེན་ཞུ་ཡ་དེ་ག་རེ་ཟེར་ན་འཛིན་སྐྱོང་གི་ལས་དོན་དེ་འཛིན་སྐྱོང་གི་ནང་ལོགས་ལ་ཡར་གྲོས་བསྡུར་བྱེད་ཡ་ཅིག་རེད། འགྲིག་མེད་ན་མི་འདུག་ཟེར་བྱས་བྱས་ནས་ཁ་ཐུག་ཞུ་ཡ་དེ་རེད། དེ་ཅིག་དཔང་པོ་བྱས་བྱས་ནས་ད་རིང་སང་ཉིན་ཌི་པི་ལོ་མེ་སི་ཡིན་ནས་ཅིག་ལབ་ཡོད་དོ། དེ་ཁ་རི་ཁ་ཐུག་ལབ་རྒྱུ་ཡོད་མ་རེད། དེ་དཔང་པོ་བྱས་ནས་ལབ་དགོས་རེད་ཟེར་དེ་ང་ཚོ་འགྲོ་གི་མ་རེད། འཛིན་སྐྱོང་གི་ནང་ལོགས་ལ་ཀྱོག་ཀྱོག་ག་པར་ཆགས་ཀྱི་ཡོད་ན་ཁ་ཐུག་མ་ལབ་པ་འདྲ་བྱས་ན་ཀྱོག་ཀྱོག་དེ་རང་བཞིན་ཀྱོག་ཀྱོག་འགྲོ་བསྡད་ཡོད། ད་འགྲིག་གི་ཡོད་ས་རེད། སྒང་ནས་གས་ལབ་ཀྱི་མི་འདུག་བ་ཟེར་ཏེ། གཉིས་པ། སྔོན་རྩིས། ད་ས་གནས་འགོ་འཛིན་ཁ་ཤས་སྔོན་རྩིས་ནང་ལ་མ་བླུགས་བྱས་ཅིང་དེའི་རྗེས་ལ་ཡ་ད་སྔོན་རྩིས་ཆ་ཚང་ཚར་བྱས་ནས་ཨ་ནི་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་དཔེར་ན་ད་ནིང་རྡ་རམ་ས་ལ་གི་ད་ལྟ་འདི་རྒྱབ་ཡ་དེ་ག་རེ་ཟ། མི་མང་ལ་ཡ་ཚོང་ཁང་རྒྱབ་ནས་སྤྲད་ཡ་དེ་སྔོན་རྩིས་ཚང་མ་ཚར་ཚར་བའི་རྗེས་ལ་ཕེབས་ཡོང་གི་འདུག་ད་ཡིན་ན་ཡང་སྡེ་ཚན་དང་འདི་ཚང་མས་འགན་འཁྱེར་བྱས་ནས་ག་ལ་གང་འཚམ་ཅིག་ད་ཁོང་བཀའ་ཤག་ནས་ཁོང་ད་དཔལ་ལྡན་ནང་སྲིད་བཀའ་བློན་དང་ཨ་ནི་སྲིད་སྐྱོང་གཅིག་ལྕོགས་དང་ཚང་མ་རུབ་རྒྱབ་བྱས་ནས་ཁོ་གཅིག་བྱུང་བ་རེད། བྱས་ཙང་ད་ས་གནས་འགོ་འཛིན་ཅིག་ཡིན་པའི་ཆ་ནས་སྔོན་རྩིས་ནང་ལ་མ་ཚུད་པ་ཅིག་སྒོར་མོ་གཅིག་ཡར་བཏང་མར་བཏང་བྱེད་ཡ་མེད་པའི་དབང་ཚད་དེ་སྔོན་རྩིས་ཀྱི་སྒྲིག་གཞི་ནང་ལ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་མ་འོངས་པ་ལ་ལས་འཆར་ག་འདྲ་ཡིན་ན་ས་གནས་འགོ་འཛིན་མཁྱེན་པའི་ཐོག་ལ་ད་འདི་རྩིས་པས་བཟོས་འགྲོ་གི་རེད། ལས་བསྡོམས་མེད་ན་ལས་དྲུང་བཟོས་འགྲོ་གི་རེད། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། ཨ་ནི་ལས་བསྡོམས་འདི་ཡང་ས་གནས་འགོ་འཛིན་ཏོག་ཙམ་བོད་ཡིག་དྲག་གི་རེད་བསམ་གྱི་འདུག་ས་གནས་འགོ་འཛིན་གཟིགས་པ་འདྲ་བྱས་ནས་རྣམ་པ་ཚོ་གི་བརྗོད་བྱ་དག་ཆ་འདི་གི་དེ་དག་ཅིག་སླེབས་ཐུབ་ཀྱི་རེད་བསམ་པའི་ངའི་རེ་བ་འདི་རྒྱབ་ཀྱི་ཡོད། དེ་མེད་པ་བྱས་བྱས་ནས་ས་གནས་འགོ་འཛིན་ཁྱོན་ནས་ལས་བསྡོམས་བཟོ་དགོས་འདུག་ལས་དྲུང་བཟོས་ཤོག་ཟེར་བྱས་བྱས་ནས་བཀའ་གནང་ཡོང་འདུག་སྙིང་རྗེ་ཤེས་ཀྱི་ཡོད་ན་མེད་ན་ད་རིང་སླེབས་པའི་ལས་དྲུང་གསར་པ་དེ་ཁོ་ཨུ་ཚུགས་རྒྱབ་བྱས་ནས་ཅིག་བཟོས་བྱས་ནས་བཏང་ཡོང་དུས་ད་དེ་ནས་མགོ་མ་ཚོས། ཨ་ནི་ས་གནས་འགོ་འཛིན་ལ་ཡ་ཞལ་པར་བཏང་རེས་བཏང་ཚོད་རེད། ད་ག་རེ་བྱས་སོང་། ད་ག་འདྲ་རེད། འདི་ག་རེ་རེད། གྲངས་ཀ་དེ་འཁྲུག་བསྡད་ཤག་གཅིག་བྱས་བསྡད་ཤག་གཉིས་བྱས་བསྡད། བྱས་ཙང་ངས་རྣམ་པ་ཚོ་ལ་ཡ། ལོ་གཅིག་གི་ནང་ནས་ལས་དོན་གལ་ཆེ་གཉིས་དེ་དེ་རེད་ད། ད་རྒྱུན་ལྡན་གྱི་ཉིན་རེ་ཉིན་རེ་གི་ལས་དོན་གྱི་ཐོག་ལ། ཨ་ནི་སྒྲིག་གཞི་ནང་ལ་གསལ་པོ་བྱེད་ཆོག་དང་མ་ཆོག་གི་སྒྲིག་གཞི་ནང་ལ་གསལ་པོ་ཡོད་པ་གཅིག་ལས་དོན་མང་པོ་གཅིག་སོ་སོ་ས་གནས་དེ་གི་ད་དབུ་ཁྲིད་ཅིག་ཡིན་པའི་ཆ་ནས། དབུ་ཁྲིད་དེ་གི་བསམ་བློ་བཏང་སྟངས་དང་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཐག་གཅོད་བྱེད་ཡ་དང་ཨ་ནི་འཐབ་རྩོད་བྱེད་ཡ་གཅིག་ཆགས་བསྡད་ཡོད་རེད། ད་ལྟའི་ས་གནས་འགོ་འཛིན་རྣམ་པ་ཚོ་གིས་གནང་གི་ཡོད་རྐྱང་རེད། ས་གནས་འགོ་འཛིན་རྩིས་ལེན་པ་དང་གཞིས་གྲོང་གཅིག་གི་ནང་ལོགས་ལ། གཞིས་ཆགས་གཅིག་གི་ནང་ལོགས་ལ། གྲོང་པ་ག་རེ་འདུག་རེ་རེ་བྱས་ནས་ལྟ་བྱས་ནས། ལག་པ་ལ་ཡ་ནོཊ་བུག་ཅིག་འཁྱེར་བྱས་ནས་ཨ་ནི་གནས་སྟངས་ལ་ལྟ་གི་ལྟ་གི། ང་ཚོ་ཁུག་ཀྱོག་སིང་སིང་དེ་འདྲ་ལ་ཡ་སྐྱོ་པོ་ཞེ་པོ་དེ་འདྲ་ལྷག་མི་འདུག་བས། རེད་བ། སྔོན་མ་སྔོན་མ་དུས་ཚོད་ཡིན་ན་ལྷག་གི་ཡོད་རེད། ད་ལྟའི་དུས་ཚོད་ཡིན་ན་ད་ཝ་ཊི་སེབ་དང་ཝི་ཆེ་ཊི་དང་མང་པོ་ཞེ་པོ་ཅིག་འདི་བ་སོ་ཤལ་མི་ཌི་ཡ་མང་པོ་ཞེ་པོ་སྤྱི་ཚོགས་དྲ་རྒྱ་མང་པོ་ཡོད་ན་སོང་ཙང་ལྷག་གི་མེད་ན་མ་གཏོགས་སྔོན་མ་ནི་ལྷག་གི་ཡོད་རེད། ལྷག་གི་ཡོད་པ་སོང་ཙང་སྐྱོ་བོ་འདི་སྐྱོ་བོ་རེད། རང་བཞིན་གྱིས་ཁོ་ལབ་མ་ཐུབ་ནས་ཡར་སླེབས་མ་ཐུབ་ནས་གནས་སྟངས་འདི་ལ་ཡོད་དུས་སྐབས་ལ་ས་གནས་འགོ་འཛིན་གཅིག་གསར་པ་རྩིས་ལེན་པ་དང་ནང་རེ་རེ་ལྟ་དགོས་ཡ་དེ། ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་ཡང་རྣམ་པ་ངའི་བརྒྱུད་ལམ་ནང་ལ་བྱས་མ་མྱོང་བ་ཅིག་རྣམ་པ་ཚོ་ལ་བྱས་ཟེར་ངས་དེ་ཞུ་གི་ཡོད་མ། ང་རང་བྱས་མྱོང་། མོན་གྷོ་ལ་བྱས་པའི་སྐབས་ལ་ཉི་མ་15་ནས་གཅིག་འགོར་སོང་། ལྷམ་ཁ་གསར་པ་གསར་རྐྱང་ཅིག་རེད་སོང་། ནང་རེ་རེ་ལ་བལྟས་པ་ཡིན། བྱས་ཙང་དེའི་སྐབས་ཀྱི་གནས་སྟངས་དང་ད་ལྟ་གི་གནས་སྟངས་བསྡུར་ན་ས་གནམ་ཁྱད་པར་ཤོར་ཚར་རེད། དེའི་སྐབས་ལ་ད་ལྟ་གི་ཅིག་ཁ་པར་ནང་ལོགས་ལ་ཡ་སོ་ཤལ་མི་ཌི་ཡ་ནང་ལ་འདྲ་མི་འདྲ་18་བཤད་ཡ་དང་དེ་གས་དེ་ཡོད་མ་རེད། ཡིན་ན་ཡང་སོ་སོ་དོ་བདག་མ་འགྲོ་ན་ཨ་ནི་གྲོང་སྡེ་ནང་ན་གཞིས་ཆགས་འདི་ནང་ལ་ཡ་གྲོང་སྡེ་ཁྱིམ་ཚང་མ་ཁ་ས་གྲོང་སྡེ་འདི་ནང་ལ་ཁྱིམ་ཚང་35་ཡོད་ལབ་ན་བདེན་པ་རེད་འདུག་མི་འདུག་ ཁྱིམ་ཚང་35དེ་དངོས་ཡོད་ཁང་པ་ཡོད་པ་དེ་རེད་འདུག་ཁ་ཤས་ཁང་པ་ལོག་བྱས་ནས་མི་ཕྱི་ལོགས་ལ་ཐོན་ནས་ལོ་20་འགྲོ་ན་ད་དུང་གྲོང་སྡེ་ནང་ཁྱིམ་ཚང་ནང་ལ་ཡ་རྩིས་ནས་བསྡད་བསྡད་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་གས་འདི་ས་གནས་འགོ་འཛིན་ཅིག་ངེས་པར་དུ་ཤེས་དགོས་ཀྱི་རེད། ངེས་པར་དུ། ས་གནས་འགོ་འཛིན་ཅིག་གིས་གྲོང་སྡེ་ལྔ་ཡོད་ན་རེད། གྲོང་སྡེ་10་ཡོད་ན་རེད། གྲོང་སྡེ་རེ་རེ་ནང་ག་ཚོད་ཡོད་ལབ་ན་ཕལ་ཆེར་མ་སོང་ན་ངག་ཐོག་ལ་སྐྱོར་ཆོག་ཆོག་འདྲ་བོ་ཞིག་འདི་ལ་དེ་གྲོང་སྡེ་དེ་ལ་དེ་ཡོད། དེ་ལ་དེ་གྲོང་སྡེ་ཡོད། གྲོང་སྡེ་འདིའི་ནང་ལོགས་ལ་ཉམ་ཐག་ག་ཚོད་ཡོད་ལབ་ན་ངག་ཐོག་ནང་སྐྱོར་ཆོག་ཆོག་ཅིག་ཏན་ཏན་དགོས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་གས་འདི་རྣམ་པ་ཚོས་ཕྱག་ལས་གནང་སྟངས་འདི་དཀའ་ལས་ཁག་ཤོས་ཅིག་རེད། འདིའི་དཀའ་ལས་ཁག་པོ་འདི་བརྒྱུད་རིམ་མང་པོ་ནང་ལ་ས་གནས་འགོ་འཛིན་མང་པོ་བྱས་བྱས་ནས་རྡ་རམ་ས་ལ་ལ་ཡ་ཆིབས་བསྒྱུར་གནང་པ་འདྲ་བྱས་ན། ཨ་ནི་ནང་སྲིད་ནང་ལ་ལས་ཀ་བྱེད་པའི་སྐབས་ལ་རྣམ་པ་ཚོ་བློ་སྤོབས་ཅིག་འཕེལ་གྱི་རེད། འོ་འདི་ས་ཁུལ་གྱི་ད་ངས་ཤེས་ཀྱི་ཡོད། འདི་ས་ཁུལ་དེ་རྙོག་དྲ་དེ་ངས་ཤེས་ཀྱི་ཡོད། འདི་ལ་དཀའ་ངལ་དེ་ངས་ཤེས་ཀྱི་ཡོད་བསམ་པའི་ཐོག་ནས་ལས་ཀ་བྱེད་ཐུབ་པ་ཞིག་བྱས་ཙང་ངས་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ད་རིང་གི་འཛིན་སྐྱོང་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་དང་ཨ་ནི་སྐུ་མགྲོན་རྣམ་པ་དེ་འཛིན་སྐྱོང་རང་གི་གནད་དོན་གྱི་ཐོག་ལ་བརྟེན་ནས་ནང་སྲིད་ལས་ཁུངས་ཀྱིས་གདན་འདྲེན་ཞུས་པ་ཅིག་ཡིན། རྣམ་པ་ཚོ་ཡིན་ན་ད་རིང་གི་ཁོང་བཀའ་སློབ་རེད། དེ་གས་དེ་འཛིན་སྐྱོང་རང་ལ་ཡ་ཕྱག་ལས་མང་པོ་གནང་། ས་གནས་འགོ་འཛིན་གནང་། ཨ་ནི་ལས་ཁུངས་གཉིས་གསུམ་གྱི་དྲུང་ཆེ་གནང་པའི་ཉམས་མྱོང་གི་ཐོག་ནས་རྣམ་པ་ཚོ་ལ་ཡ་ལམ་སྟོན་གནང་གི་རེད། དེ་ཚོ་ཐུགས་སྣང་གནང་རོགས་གནང་། རྣམ་པ་ཚོ་དེ་ལ་ཡོང་རྗེས་ནས་ཨ་ནི་ཚོགས་ཆེན་ཚོགས་ཉི་མ་བཞི་ལྔ་ཅིག་གྲོས་ཆོད་དེ་བདག་པོ་ཡག་པོ་རྒྱབ་ཀྱི་ཡོད་ན་མེད་ན། དཔེར་ན་ངས་དཔེ་མཚོན་གཅིག་ཞུ། གྲོས་ཆོད་དང་པོ་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་སྐུའི་ཆེ་མཐོང་དང་ཨ་ནི་མཛད་པ་འདི་གས་དེ་ང་ཚོ་མི་མང་ལ་ཡ་ཁྱབ་བསྒྲགས་ཡང་ནས་ཡང་དུ་བྱེད་དགོས་རེད་ཟེར་བྱས་ནས་དེ་ང་ཚོ་གྲོས་ཆོད་དང་པོ་དེ་ཡིན་པ། ད་ཁ་སང་སུ་སུ་བྱས་ཡོད་ཅིག་བཏང་ཞིག་ལབ་དུས་བྱས་དང་བྱེད་མུས་ཡིན་ལབ་མཁན་མང་པོ་ཞིག་འདུག་ད་ག་ལབ་དགོས་རེད། འདི་བྱས་དང་བྱེད་མུས་ཡིན་ལབ་ན། ཟླ་དུས་ཚེས་གྲངས་འདི་ལ་འདི་བྱས་པ་ཡིན། གཞི་གྲངས་འདིའི་ནང་ལ་འདི་སྤེལ་བ་ཡིན། བརྗོད་གཞི་འདིའི་ཐོག་ལ་སྤེལ་བ་ཡིན། འདིའི་ཐོག་ལ་འདི་བཤད་པ་ལ་ངས་བརྗེད་མ་སོང་། བྱས་ཙང་ད་འགན་འཁྱེར་སྟངས་ཀྱི་ངོས་ནས། ལས་བསྡོམས་བྲིས་སྟངས་ནས་ཕལ་ཆེར་ལས་བསྡོམས་ཀྱིས་བྲིས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་རེད། ཡང་འདིའི་ལན་དེ། ལས་དྲུང་སྙིང་རྗེ་ཁག་ཡོད་མ་རེད། ཤེས་ཀྱི་མེད་དུས་ཁོང་ས་གནས་འགོ་འཛིན་ག་ཚོད་ཅིག་མི་མང་ལ་ཡ་གཏམ་བཤད་བྱེད་ག་ཕེབས་ཡོད་ན། མཁས་པ་སུ་སུ་གདན་འདྲེན་ཞུས་ཡོད་ན་ཤེས་ཀྱི་མེད་དུས་ཨ་ནི་ལས་སླ་པོ་བྱས་བྱས་བྱས་ཏེ་བྱེད་མུས་ཡིན་ཟེར་བྲིས་བཞག་ད། བྱས་ཙང་ངས་རྣམ་པ་ཚོ་ལ། རྣམ་པ་ཚོ་དང་པོ་མ་རེད། རྣམ་པ་ཚོ་མཐའ་མ་མ་རེད། རྣམ་པ་ཚོ་རྗེས་ལ་ས་གནས་འགོ་འཛིན་མང་པོ་ཕེབས་ཀྱི་རེད། སྔོན་ལ་མང་པོ་ཕེབས་ཚར་བ་རེད། ང་ཚོ་ཕྱག་ལས་གནང་སྟངས་འདི་འགན་འཁུར་བའི་ཐོག་ནས་གནང་ཡ་ཡིན་ད། ད་ཁ་ཤས་ནས་དངོས་གནས་ས་གནས་འགོ་འཛིན་གསར་པ་ཡིན་ན་ཡང་རྙིང་པ་ལས་ལྷག་ཕྱག་ལས་གནང་གི་འདུག་དེ་ཚོ་ལ་ནི་ང་ཚོ་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ཁ་ཤས་ནི་ཨ་ནི་སྔར་སོང་ད་འགྲོ་གི་ཐོག་ལ་འགྲོ་མཁན་མང་པོ་འདུག་དེ་གས་དེ་སྔར་སོང་ད་འགྲོ་ཐོག་ལ་འགྲོ་ན་འགྲིག་གི་མ་རེད་ད། འགྲིག་གི་མ་རེད་ད་ལབ་ཡ་ཚིག་འདི་ངས་ཚིག་ཐག་ཆོད་པོ་བྱས་ནས་ལབ་གི་ཡོད། དེ་ཉི་མ་གཅིག་རྩིས་ཁྲ་བཏང་གི་རེད་ད། ནང་སྲིད་ལས་ཁུངས་སྔར་སོང་ད་འགྲོ་དེ་སྒང་ལ་མང་པོ་འགྲོ་ན། བྱས་བྱས་ནས་རྣམ་པ་ཚོ་དེ་རིང་དེ་ཉིན་དང་པོ་ཐུག་པ་དང་དྲུང་ཆེ་གིས་གཤེ་གཤེ་མང་པོ་བཏང་གི་འདུག་དེ་དགོངས་ཡ་ཡོད་མ་རེད་ད། ང་ཚོའི་ཚོགས་འདུ་ཁོ་རང་མིང་ལ་ཡ་འཛིན་སྐྱོང་ཟེར་ལབ་ཤག་འཛིན་སྐྱོང་གི་ཚོགས་འདུ་འདི་ནང་ལ་གྲ་མ་འགྲིག་པ་རྐྱང་རྐྱང་མ་གཏོགས་འགྲིག་ག་དེ་བཤད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། བྱས་ཙང་ངས་གྲ་མ་འགྲིག་པའི་འཛིན་སྐྱོང་གི་ཚོགས་འདུའི་ནང་ལོགས་ལ་གྲ་མ་འགྲིག་པ་མང་པོ་ཅིག་ད་ལྟ་དྲངས་བསྡད་ཡ་དེ་གི་དེ་ད་དཔེ་མཚོན་ཙམ་ཡིན། དེ་ནི་ད་ཉི་མ་གཉིས་ཀྱི་ནང་ལོགས་ལ་ང་ཚོ་འབུར་དུ་ཐོན་པའི་ཐོག་ལ་བཤད་དགོས་ཀྱི་བྱུང་ན་ནང་སྲིད་དྲུང་ཆེ་ངོས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་གི་རེད། བྱས་ཙང་མཚམས་འདི་ནས་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ལོ་གོ་བདུན་ཡིན་པ་དང་སྐུའི་འཁྲུངས་སྐར་འཁེལ་ཡོད་པ་སོང་ཙང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་130 40་བར་དུ་ཡང་བཞུགས་ཡག་གི་རེ་བ་དང་སྨོན་ལམ། དེ་ནང་བཞིན་བོད་མི་ཚང་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་ནང་བཞིན་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་གཞིས་བྱེས་མཉམ་འཛོམས་ཀྱི་ལས་དོན་གྱི་ཐོག་ལ་ཡང་བསམ་བློ་གཏད་བྱས་ནས་ཕྱག་ལས་གནང་ཡག་ས་གནས་འགོ་འཛིན་ཚང་མ་དང་སོ་ནམ་སློབ་སྟོན་ཚང་མའི་ངོས་ནས་རྣམ་པ་ཚོ་གིས་བསྐོས་པའི་ལས་དེ་རྒྱབ་ཏུ་འཁྱེར་བྱས་ནས་མི་མང་ལ་ཡང་ཐུགས་ཕན་གསོས་པའི་ཕྱག་ལས་གནང་ཐུབ་པའི་རེ་བ་ཡོད། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་སྐུ་ངོ་བཀའ་དྲུང་ཆུ་སྐྱ་སྦྲ་གཉེར་ཚེ་རྒྱལ་མཆོག་ནས་སྤྱི་པའི་ལས་དོན་བྱེད་སྐབས་སྒོ་གསུམ་གྱི་སྤྱོད་པ་འཁྱེར་ཕྱོགས་དང་། སྤྱོད་པ་འཁྱེར་ཕྱོགས་ཐོག་བླང་དོར་བཀའ་སློབ་བཀའ་དྲིན་སྩལ་རྒྱུ། དེ་རིང་གངས་སྐྱིད་ཀྱི་ལས་བྱེད་གསོལ་ཁང་ཚོགས་ཁང་ནང་ལ་ཡ། སྡིངས་ཆའི་སྒང་ལ་དབུ་བཞུགས་ཀྱི་རྒྱལ་བའི་གི་བཞུགས་ཁྲི་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཀྱི་ཨ་ནི་དེ་རིང་དེ་གཙོ་བོ་ནང་སྲིད་དྲུང་ཆེ་དབུས་པའི་གི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོ་རེད། ད་ག་ནང་བཞིན་ནང་སྲིད་ཀྱི་དྲུང་འཕར་གཙོས་པའི་གི་ཨ་ནི་དེ་ནས་མར་ལས་བྱེད་རྣམ་པ་ཚོ་རེད། ཨ་ནི་ཕྱོགས་ནས་ཕེབས་པའི་གི་ང་རང་ཚོ་ལྷོ་སྤྱི། ད་ག་ནང་བཞིན་ལ་སྤྱི། སིམ་སྤྱི། ཨ་ནི་བྱང་ཤར་གྱི་སྤྱི་ཁྱབ་གཙོས་པའི་གི་ས་གནས་འགོ་འཛིན་རྣམ་པ་ཚོ་རེད། ད་ག་ནང་བཞིན་སོ་ནམ་སློབ་སྟོན་པ་ཚང་མ་ལོག་ལ་ཡ། དེ་རིང་གི་ཚོགས་འདུའི་གི་དེ་ལ་ཡ་ཕེབས་པ་ལ་ཡ་ངས་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་དེ་རིང་ད་ལྟ་དེ་ལ་ང་ལ་མ་སྐད་ཆ་བཤད་ཡ་དེ་ལ་ཡ་སྤྱིར་བཏང་ད་ལྟ་ནང་སྲིད་ནས་གི་ད་དེ་རིང་མགྲོན་གྱི་གཙོ་བོ་ལ་ཡ་ཡོང་རོགས་བྱེད་ཆེད་ཕྱག་བྲིས་ཅིག་ཕེབས་པ་རེད། ཨ་ནི་དེ་ནས་གི་ད་མཛད་རིམ་འདི་ད་ལྟ་ངས་བྱས་རེད། ཨ་ནི་འདིའི་ནང་ལ་ཡ་གཙོ་བོ་དེ་ལས་དོན་བྱེད་ཕྱོགས་སྒོ་གསུམ་གྱི་སྤྱོད་པ་འཁྱེར་ཕྱོགས་ཐོག་ལ་བླང་དོར་བཀའ་སློབ་བཀའ་དྲིན་སྩལ་རྒྱུ་བྱས་ཅིག་གསུངས་ཤག་ད་དེའི་གི་དེ་དང་གཙོས་པའི་ཨ་ནི་ངས་སྤྱིར་བཏང་གི་ད་ང་རང་ད་ལྟ་བར་དུ་ད་ཕལ་ཆེར་93གྱི་གཞུང་ཞབས་ཡིན། ད་ལོ་30སོ་གྲངས་ཤིག་འགྲོ་གི་རེད། དེའི་ནང་ནས་ཀྱི་གལ་ཆེ་ཤོས་རུ་དེ་འཕྲོད་བསྟེན་དྲུང་ཆེ་ཞབས་ཕྱི་ཞུས་པ་ཡིན། ཆོས་རིག་དྲུང་ཆེ་ཞབས་ཕྱི་ཞུས་པ་ཡིན། ཨ་ནི་ཡང་ཆོས་རིག་དང་བཀའ་དྲུང་གཅིག་ལྕོགས་ལ་ལོ་གཉིས་ཙམ་ཅིག་ལས་ཀ་བྱས་རྗེས་འདུག་བྱས་པ་ཡིན། ད་ལྟའི་ཆ་ལ་ད་བཀའ་དྲུང་འགན་དེ་ཞུ་ཞུ་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ང་རང་གི་འདས་པའི་གི་ལོ་30སོ་གྲངས་ནང་ལ་ཡ་ཉམས་མྱོང་ག་རེ་ཡོད་ནས་ཀྱི་ད་འདི་ང་ཚོ་འཛིན་སྐྱོང་གི་ཚོགས་འདུ་ད་ཅི་དེ་ནས་མ་བཀའ་གནང་ནང་བཞིན་རེད། འཛིན་སྐྱོང་ཚོགས་འདུ་ཡིན་དུས་ཙམ་པ་དེ་རིང་ང་ཚོ་བསྟོད་ར་ཞེ་དྲག་རང་མེད་པ་བྱས་ཡར་མར་སྦྱང་བཤད་གོ་བསྡུར་བྱེད་ཡ་དང་ཨ་ནི་ལྷག་པར་དུ་འདིའི་ནང་ནས་ཀྱི་སོ་སོའི་གི་ས་གནས་སོ་སོ་སོའི་གི་ཉམས་མྱོང་ག་འདྲས་བསགས་འདུག་ཨ་ནི་ས་གནས་གཞན་དག་ནས་ཀྱི་ཉམས་མྱོང་ག་འདྲས་འདུག་དེ་འདྲའི་བརྗེ་ལེན་བྱེད་ཡ་དང་དེ་འདྲའི་གི་གོ་སྐབས་ཤིག་བླངས་བྱས་བྱས་ཚོགས་འདུ་འདི་སྤྱིར་བཏང་གལ་ཆེན་པོ་ཞེ་པོ་ཅིག་ངའི་ངོས་ནས་དེ་འདྲས་མཐོང་གི་ཡོད། སྔོན་མ་ང་ཚོ་ས་གནས་ལ་བསྡད་དུས་ཙམ་པ་ཚོགས་འདུ་དེ་འདྲའི་སྐབས་ལ་ཡ་བཅར་དུས་ཙམ་པ་དངོས་གནས་ཅིག་ད་དེང་སང་གི་སྐད་དང་མ་སོང་ནས་མོ་བཱིལ་རི་ཅཱརྗ་བྱས་པ་ནང་བཞིན་ཆགས་ཀྱི་ཡོད། དེ་ལ་ཉི་མ་ལྔ་དྲུག་བདུན་བརྒྱད་བསྡད་དུས་ཙམ་པ་སི་སང་ས་རུ་བྱས་ཡ་ཅིག་གི་ས་གནས་འགོ་འཛིན་ཞལ་མ་ཚོས་པ་ཚོ་ཞལ་ཚོས་ཡ་ས་གནས་འགོ་འཛིན་རྒན་པ་ཚོས་གི་ཅིག་ལམ་སྟོན་དང་བཀའ་སློབ་དེ་འདྲས་ཞུས་བྱས་བྱས་དངོས་གནས་འདི་ཕན་ཐོགས་པོ་ཞེ་པོ་ཅིག་ང་རང་སྒེར་གྱི་ངོས་ནས་ཞུས་པ་ཡིན་ན་ས་གནས་འགོ་འཛིན་ཞབས་ཕྱི་ཞུ་བའི་རིང་ལ་ཡ་ནང་སྲིད་ཀྱི་ཚོགས་འདུ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། དེ་ནས་ཀྱི་ལེགས་ཆ་ལེན་ཡ་མང་པོ། ཉམས་མྱོང་ལེན་ཡ་མང་པོ། ཨ་ནི་ཡ་ཅིག་དེ་དེ་བ་ལ་སོ་སོ་ལ་ཤེས་རྒྱ་དང་མཐོང་རྒྱ། ཨ་ནི་ནང་ཁུལ་གྱི་ང་རང་ཚོའི་ས་གནས་འགོ་འཛིན་རྣམ་པ་ཚོ་ཅིག་ཅིག་ལ་ཡ་འབྲེལ་བ་དང་ངོ་ཤེས་ཡ་དེ་གི་དངོས་གནས་ཀྱི་ཐུགས་ཕན་གསོས་པོ་རུ་ཅིག་ང་རང་སྒེར་གྱི་མྱོང་ཚོར་དེ་འདྲས་འདུག་དེ་ནང་བཞིན་རྣམ་པ་ཚོ་ལས་ཕལ་ཆེར་འདི་ལས་ཀྱི་སྐྱོ་བ་མེད་ནས་དེ་འདྲས་ཅིག་ད་ཡོང་གི་རེད་དྲན་གྱི་འདུག་ཨ་ནི་དེ་ནས་མ་ད་ལྟ་ངས་ད་ཞུ་ཡ་ལ་སྤྱིར་བཏང་ས་ཁག་35གི་ཚོགས་བཅར་བ་ནང་ནས་ཀྱི་ཨ་ནི་ད་11ཙམ་ཞིག་གསར་པ་ཕེབས་ཤག་ཨ་ནི་འདི་གས་དེ་ལྷག་པར་དུ་ད་དེའི་ནང་ལ་ཡ་ད་རིང་ཚོགས་འདུ་དང་པོ་ཡོད་དུས་ཙམ་པ་ཐུགས་ཉམས་མྱོང་མང་པོ་ཅིག་ཡོང་གི་རེད། ལྷག་པར་དུ་ལེགས་ཆ་ལེན་ཡ་མང་པོ་ཡོང་གི་རེད། ད་ང་ཚོ་ད་ལྟ་ས་གནས་འགོ་འཛིན་རྣམ་པ་ཚོ་ཞུ་དུས་ཙམ་པ། དབུས་ཀྱི་སྒྲིག་འཛུགས་དང་ས་གནས་ཀྱི་མི་མང་གི་བར་དུ་ལ་ཡ་ད་ཟམ་པ་དང་མ་སོང་ནས་མཐུད་ཁ་རྒྱབ་མཁན་རུ་དེ་ས་གནས་འགོ་འཛིན་རྣམ་པ་ཚོ་ཆགས་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་བལྟས་པ་ཡིན་ན་ས་གནས་འགོ་འཛིན་དེ་ཧ་ཅང་གི་གལ་ཆེན་པོ་རེད། གཞུང་གི་སྒྲིག་འཛུགས་རྡ་རམ་ས་ལ་ལ་ཡོད་རེད་དེ། ས་གནས་སོ་སོའི་གི་མང་ཚོགས་ཀྱི་བདེ་དོན་བདེ་སྡུག་ཨ་ནི་སྐུ་ངལ་རུ་ག་རེ་འཕྲད་ཀྱི་ཡོད་ནས་དེ་ལ་ཡ་གཟིགས་རྟོག་གནང་མཁན་དེ་གས་དེ། ད་དབུས་ཀྱི་ལྷན་ཁང་ཁག་གི་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་མ་གི་ས་གནས་སོ་སོ་སོ་གི་འགོ་འཛིན་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་དེའི་གི་ས་གནས་འགོ་འཛིན་གཙོ་བོར་གྱུར་པའི་གི་ས་གནས་སོ་སོའི་གི་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་དེ་གས་དེ་ད་ང་ཚོ་མི་མང་གི་མ་ནི་ཡ་བལྟས་ཡོང་དུས་ཙམ་པ། ཨོ་གཞུང་གི་ལས་བྱེད་ཟེར་ཡ་དེ་དངོས་གནས་འདྲ་ཡ་མི་འདུག་ཟེར་ཡ་ཅིག་གི་ལ་རྒྱ་འཛིན་དགོས་ཡ་དེ་ད་གལ་ཆེ་ཤོས་དེ་རེད། ལས་བྱེད་མིང་དོན་མཚུངས་པའི་གི་ལས་བྱེད་ཞུ་ཡ་དེ་གལ་ཆེན་པོ་རེད། ལས་བྱེད་ཚང་མ་གཅིག་པ་ཡོད་མ་རེད། རབ་འབྲིང་ཐ་གསུམ་ཡོང་གི་རེད། མང་ཚོགས་ཀྱི་མ་ནི་ཡ་གཟིགས་ཡོང་དུས་ཙམ་པ་ས་གནས་ལ་འགོ་འཛིན་གསར་པ་ཞིག་ཕེབས་དུས་ཙམ་པ། ཧ་ཅང་གི་དོ་སྣང་ཆེན་པོ་གནང་གི་རེད། མི་དེ་གི་རྣམ་འགྱུར་ག་འདྲས་སྟོན་གི་འདུག་མི་དེ་གི་གཤིས་ཀ་ག་འདྲས་ཤིག་འདུག་མི་དེ་སྐད་ཆ་ག་འདྲས་བཤད་གི་འདུག་ལྷག་པར་དུ་ས་གནས་འགོ་འཛིན་ལ་གསར་པ་ཕེབས་པ་དང་རྙིང་པ་ཕེབས་མཁན་དང་གསར་པ་ཕེབས་མཁན་གཉིས་ཀྱི་རྩིས་ལེན་རྩིས་སྤྲོད་ཀྱི་གཏམ་བཤད་དེའི་ནང་ནས་ཀྱི་མི་མང་ག་ལ་གང་འཚམ་གྱི་མ་ནི་ཡ། དོ་སྣང་ཆེན་པོ་གནང་གི་རེད། ང་ཚོས་ཀྱི་འདི་ག་ཚོས་ཀྱི་དོ་སྣང་མེད་པ་ཡིན་ནའི་མང་ཚོགས་མ་ནི་ཡ་གཟིགས་ཡོང་དུས་ཙམ་པ་ཨོ་ད་ས་གནས་འགོ་འཛིན་འདི་འདྲས་སླེབས་ཤག་འདི་གི་ལས་ཀ་རུ་ཅིག་ག་འདྲས་བྱེད་འགྲོ་ཡོད་འགྲོ། འདི་གི་ང་ཚོ་ལ་ཡ་ཕན་རུ་ཅིག་ག་འདྲས་ཐོགས་འགྲོ་ཡོད་འགྲོ་བསམ་པའི་གི་དང་པོ་ནས་ཁོ་ཚོས་མ་ནི་ཡ་རེ་བ་དང་མ་སོང་ནས་བཅངས་ཡོང་གི་རེད། མ་ནི་ཡ་གསུང་བཤད་གནང་དུས་ཙམ་པ་ག་ལ་གང་འཚམ་དོ་སྣང་གནང་གི་རེད། འདི་ཡིན་དུས་ཙམ་པ་དང་ཤོས་འདི་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་མིང་དོན་མཚུངས་པ་གནང་ཡ་དེ་གལ་ཆེ་ཤོས་རེད། ད་མིང་དོན་མཚུངས་པ་ཟེར་དུས་ཙམ་པ་སྒོ་གསུམ་གྱི་སྤྱོད་པ་གལ་ཆེ་ཤོས་རེད། འདི་ནང་ན། དཔེར་ན་ཆུང་ཙག་ནས་ཆ་བཞག་པ་ཡིན་ན། ང་ཌལ་ཧོ་སི་ས་གནས་འགོ་འཛིན་ལ་ལས་བཅར་ཞུ་དུས་ཐེངས་མ་དང་པོ་དེ་དབུས་ནས་མ་སྐབས་དེ་དུས་ཀྱི་ནང་སྲིད་ཀྱི་དྲུང་ཆེ་སྐུ་ངོ་འཇིགས་མེད་འབྱུང་གནས་ལགས་རེད་ཤག་ ད་ངས་ཀྱི་ཉམས་མྱོང་ཟེར་བ་རེད་པས། རྣམ་པ་ཚོ་ལ་དེང་སང་གི་ཚིག་དེ་མ་སོང་ནས་ཤེར་ཞུས་པ་ཡིན་ན། ཨ་ནི་ད་དེ་དུས་འཕྲོད་བསྟེན་གྱི་དྲུང་ལས་ནས་ད་ལོ་ས་གནས་འགོ་འཛིན་ད་དབུས་ནས་ཐེངས་མ་དང་པོ་འགྲོ་གི་ཡོད་རེད། ཨ་ནི་ནང་སྲིད་དྲུང་ཆེ་གིས་ཕར་ཅིག་ཡོང་རོགས་བྱེད་ཟེར་བྱས་བཀའ་ཕེབས་འདུག་ཟེར། ཨ་ནི་ཕར་ཅིག་བཅར་བ་ཡིན། ཨ་ནི་སྐུ་ངོ་གིས་ལག་པ་དེ་བཏང་གནང་བྱས་སྐུ་ངོ་ཁོ་རང་ཡར་བཞེངས་བྱས་ང་ལས་ཁུངས་ནང་ལ་བཅར་དུས་ཙམ་པ་སྐུ་ངོ་ཁོ་རང་ཡར་བཞེངས་ཕྱག་དེ་ཅིག་ང་ལ་དེ་བྱས་ལག་པ་བཏང་གནང་བྱས། ཨ་ནི་Welcome to ནང་སྲིད་ཀྱི་ལས་བྱེད་བྱས་བྱས་ཨ་ནི་མར་བསྡད་སོང་། བསྡད་བྱས་བྱས་དེ་དུས་ལམ་སྟོན་སློབ་གསོ་ཞིག་བསྐྱོན་གནང་སོང་། ད་ང་ཚོ་ཐེངས་མ་དང་པོ་བཅར་མཁན་ཡིན་དུས་ཙམ་པ། ད་སོ་སོ་ལ་འགན་ཅིག་བསྐུར་ཡོང་དུས་བཏང་དུས་ཙམ་པ། ནམ་ཞག་རྒྱུན་དུ་གི་བཀའ་སློབ་ལམ་སྟོན་གནང་བ་དེ་དང་སྐབས་དེ་དུས་ཀྱི་བཀའ་སློབ་གནང་རྒྱུ་དེ་གཉིས་གཉིས་ང་རང་ཚོས་ཀྱི་ཚུར་ཉན་དུས་ཙམ་པ་དོ་སྣང་ཁོ་རང་མ་འདྲ་ཞིག་ཡོང་གི་འདུག་ད་ཕ་གིའི་ས་གནས་ཅིག་ལ་ལས་ཀ་བྱེད་གར་འགྲོ་དུས་ཙམ་པ་དེ་ནས་ཀྱི་སློབ་གསོ་ལམ་སྟོན་དེ་སྐད་དེ་གནང་རྒྱུ་དེ་སྐད་དེ་དཔེ་མི་སྲིད་སེམས་པ་ལ་ཅིག་བརྟན་པོ་རུ་དེ་ཀམ་པུ་ཊར་སྐད་དང་མ་ཟད་སེབ་ཞེ་པོ་ཡག་པོ་ཆགས་ཀྱི་འདུག་ད་ཀླད་པའི་ནང་ལ། ཨ་ནི་ཆུང་ཙག་ལས་ཁོང་གིས་དེ་དུས་བཀའ་སློབ་ག་འདྲས་ཤིག་གནང་བྱུང་ཟེར་ན། ཁྱེད་རང་ཕ་གིའི་ས་གནས་འགོ་འཛིན་བྱས་བྱས་བྱས་འགྲོ་གི་ཡོད་རེད། ཨ་ནི་ས་གནས་ནང་ལ་ཡ་ཁྱེད་རང་ལས་ཁུངས་ལ་བསྡད་དུས་ཙམ་པ་ས་གནས་ཀྱི་མི་མང་བདེ་སྡུག་ཞུ་མཁན་འདྲ་མིན་སྣ་ཚོགས་ཡོང་གི་རེད་ད། ཨ་ནི་མིའི་གི་མདོག་ལ་མ་བལྟས་པ། མི་ག་འདྲས་སླེབས་པ་ཡིན་ན་དང་པོ་ལས་ཁུངས་ནས་ཡར་འདུག་ཡོང་དུས་ཙམ་པ་བསྡད་བྱས་བྱས་རྐུབ་བཀྱག་ག་དེ་ཡིན་གཅིག་མིན་གཅིག་བསྡད་བཅུག་ས་གནས་འགོ་འཛིན་ཁ་ཤས་ཀྱིས་འདི་འདྲས་གནང་གི་མ་རེད། དཔོན་ཉམས་འདི་འདྲས་གནང་ཡག་གི་འདི་འདྲས་མི་མང་གི་འདི་འདྲས་སྐད་ཆ་ཡོད་རེད། འདི་འདྲས་རྩ་བ་ཉིད་ནས་མ་བྱེད་ཨ། མི་ག་འདྲས་བྱུང་བ་ཡིན་ནའི་རེད། ལས་ཁུངས་ནང་ལ་ཕྱི་ལོགས་མི་དང་ཨ་ཅང་ཅང་ཁྱབ་ཁོངས་ཀྱི་མི་མང་ག་འདྲས་སླེབས་ཡིན་དང་པོ་བསྡད་རྐུབ་བཀྱག་སྒང་ལ་བསྡད་བཅུག་དེ་ནས་སྐད་ཆ་བཤད་དུས་ཙམ་པ་ཉན་ཨ། སྐད་ཆ་བཤད་དུས་ཕར་བཀག་པ་ལ་སོགས་པ། ཕ་ནས་བཤད་ཀྱི་བཤད་ཀྱི་ལ་ཕར་འཚང་ཁ་བརྒྱབ་ནས་བཤད་མ་བཅུག་པ་འདི་འདྲས་རྩ་བ་ཉིད་ནས་མ་བྱེད། སྐད་ཆ་ག་རེ་བཤད་རྒྱུ་ཡོད་ནས་བཤད་བཅུག་དུས་ཚོད་ཏོག་ཙམ་འགོར་གྱི་རེད། སྐད་ཆ་རིང་པོ་བཤད་མཁན་འདི་འདྲས་ཡིན་ན་སྐར་མ་5་10་15་འགོར་སྲིད། སྐད་ཆ་དེ་ཆ་ཚང་ཉན། ཨ་ནི་དེ་ནས་ཀྱི་ཨ་ནི་ཁོ་རང་ལ་ཡ་ཕར་འགྲེལ་བཤད་རྒྱག་ཡ་དེ་འདི་སྐད་དེ་ངས་ཀྱི་ཐུབ་ཀྱི་འདུག་མི་འདུག་ཁྱེད་རང་གི་བདེ་སྡུག་དཀའ་ངལ་འདི་སྐད་དེ་ངས་ཧ་གོ་སོང་། ཐུབ་དང་མ་ཐུབ་དེ་ང་ཚོའི་ངོས་ནས་ཀྱི་ཐུབ་པ་ཡོང་སྲིད་ཀྱི་རེད། མ་ཐུབ་པ་ཡོང་སྲིད་ཀྱི་རེད། ཡིན་ནའི་ཐབས་ཤེས་བྱེད་དགོས་བྱས་བྱས་བྱས་པ་ཡིན་ན་ད་མི་དེ་ལས་ཁུངས་དེ་ནས་མར་ཐོན་འགྲོ་དུས་ཙམ་པ་ཁོ་སྟོད་ལ་ཡ། སྟོད་ལ་ཡ་ལྗིད་ཁོག་ད་ཅིག་ཡོད་རེད་བ། དེ་50%ཐམ་པ་སི་སང་སང་བྱས། ད་ངས་འདི་གའི་ཅིག་ས་གནས་འགོ་འཛིན་ད་མི་ས་གནས་ལ་ཡ་ས་གནས་སྐུ་ངོ་ཟེར་ཅིག་མི་མང་གི་མི་ཆེ་མཐོང་ཞུ་ཡོད་རེད་བ། ད་དེ་རིང་ཡིན་ན་སྐུ་ངོ་ལ་ངས་ཆ་ཚང་ཞུ་ཡ་རག་སོང་བསམ་པའི་གི་ཁོའི་གི་ཅིག་གི་ལྗིད་ཁོག་དང་མ་སོང་ནས་50%ཙམ་ཅིག་བཀའ་མོལ་འདི་གའི་ཆ་ཚང་ཅིག་ཡར་ཞུས་པའི་དབང་གིས་ཁོ་རང་སི་སང་སང་བྱས་འགྲོ་ཡ་རག་གི་རེད་ཟེར་ཅིག་དཔེ་ད་ཆུང་ཆུང་འདི་འདྲའི་ངང་ནས་གི་སློབ་གསོ་སྐྱོན་བྱས་ཅིག་བཏང་གནང་དུས་ཙམ་པ་དངོས་གནས་ས་གནས་ལ་སླེབས་དུས་ཙམ་པ། དཔེ་མི་སྲིད་ཕན་ཐོགས་པོ་འདུག་ཨ་ནི་ང་ཕ་གའི་ས་གནས་ལ་སླེབས་ནས་གཞུག་གུ་ལ་ལོ་ཁ་ཤས་ཕྱིན་ནས་ལབ་རྒྱུ་དེ་དྲན་སོང་། མི་མང་གིས་ད་གསུང་མཁན་གང་ཡང་མི་འདུག་ང་རང་ཚོ་བཟོ་གྲྭའི་ལས་བྱེད་ཅིག་གིས་ཨ་ནི་སྐུ་ངོ་ཁྱེད་རང་འདིར་སླེབས་བྱས་བྱས་རྐུབ་བཀྱག་སྒང་ལ་བསྡད་བྱས་བྱས་ལབ་མཁན་ཁྱེད་རང་མ་གཞི་བྱུང་མ་སོང་ཟེར་བྱས་དེ་འདྲའི་ཅིག་འདི་ལབ་པ་དང་ང་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཀྱིས་བསླབ་བྱ་སྐྱོན་རྒྱུ་དེ་ལྷང་དྲན་སོང་། ཨོ་ད་དེ་དངོས་གནས་གལ་ཆེན་པོ་རེད་ཤག་སོང་ཟེར། ང་ད་ལྟ་བར་དུ་དེ་ལ་ཡ་ལོ་མང་པོ་ལས་ཀ་བྱས་པ་ཡིན། སྐུ་ངོ་ཁྱེད་རང་གིས་བསྡད་བྱས་བྱས་མར་བསྡད་བྱས་སྐད་ཆ་ཤོད་ཡ་སྐད་ཆ་བཤད་བཅུག་ཡ་དེ་དཔེ་མི་སྲིད་ཀྱི་ང་གཟུགས་པོ་བྱུང་། བྱས་ཙང་ད་ཆུང་ཙག་འདིའི་རིགས་ནས་ཀྱི་ང་ཚོས་ཀྱི་དཔེར་ན་ལས་ཁུངས་ལ་མི་སླེབས་དུས་ཙམ་པ་སོ་སོ་དཔོན་ཉམས་དང་ཆེ་ཉམས་དང་འདི་འདྲའི་མ་ཡིན་པའི་ཐོག་ནས་ད་ང་ཚོའི་ལས་འགན་དེ་མིའི་གི་ས་གནས་ཀྱི་བདེ་སྡུག་དཀའ་ངལ་སེལ་ཡག་གི་ཐབས་ལམ་བྱེད་མཁན་གྱི་མི་དེ་ཡིན་དུས་ཙམ་པ་སྐད་ཆ་ག་རེ་བཤད་ནས་ཀྱི་ཉན་ཡག་དེ་གལ་ཆེན་པོ་རེད། སྐད་ཆ་བཤད་མ་བཅུག་ཡ་དེ་འདི་འདྲའི་ལ་སོགས་པ་མ་གནང་བྱས་བྱས་ཉན། དེ་ནས་ཀྱི་ཐབས་ཤེས་ག་རེ་ཐུབ་མི་ཞུ་མཁན་གྱི་ཞུས་རེད། ཨ་ནི་ཁོ་ཐབས་ཤེས་ཐུབ་ཡ་དེ་100%ཐམ་པ་མ་རེད་པ། ཐབས་ཤེས་ཐུབ་པ་ཡོང་གི་རེད། མ་ཐུབ་པ་ཡོང་གི་རེད། ཡིན་ནས་ཀྱི་ཐུབ་པ་ཡིན་ན་ཡག་ཤོས་རེད། མ་ཐུབ་པ་ཡིན་ན་མ་ཐུབ་པའི་རྒྱུ་མཚན་ཅིག་ཡོང་གི་རེད་པ། བྱས་ཙང་འདི་འདི་འདྲའི་ད་ཆུང་ཙག་འདི་འདྲའི་ངོས་ནས་ཀྱི་ཐུགས་སྣང་གནང་བྱས་བྱས་ཨོ་གཞུང་གི་ལས་བྱེད་ཟེར་མཁན་དེ་དངོས་གནས་འདྲ་ཡ་མི་འདུག་བསམ་པའི་གི་མི་མང་ལ་ཡ་འདི་འདྲའི་ཅིག་གི་མཐོང་ཚུལ་ཅིག་གནང་ཐུབ་ཡ་དེ་ང་ཚོ་ད་ལས་བྱེད་ཀྱི་མཚན་མཐོང་ཟེར་ནས་མི་འདུག་ལས་བྱེད་ཀྱི་ཆེ་མཐོང་ཟེར་ནས་མི་འདུག་དེ་འདྲའི་ཅིག་མཚོན་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བྱས་ངས་དང་པོ་དེ་ལ་དེ་ཅིག་ཞུ་གི་ཡིན། དེ་ནས་གཉིས་པ་དེ་ལ་ད་ས་གནས་ལ་མ་གའི་བདེ་སྡུག་གཟིགས་དགོས་ཡ་དེ་ཚོ་ལས་འགན་དེ་ཡིན་དུས་ཙམ་པ། ད་བཀའ་ཤག་སྐབས་ཁ་ཤས་ཅིག་སྔོན་ནས་རེད། ང་ཚོ་ད་བཙན་བྱོལ་ནང་ལ་ཡ་ཉམ་ཐག་གཟིགས་རྟོག་གནང་ཡ་དེ་རེད། དང་པོ་དེ་བ་ཉམ་ཐག་ཨང་ཐོ་བཅས་ཡོད་མ་རེད། ད་97་དེ་དེ་བ་ནས་དབུ་འཛུགས་གནང་བྱས་བྱས་ཨ་ནི་ཉམ་ཐག་ཞིབ་འཇུག་གནང་ནང་བཞིན་འཕྲོད་གསུམ་གྱི་ཨ་ནི་ས་གནས་ལ་མར་སྐུ་ཚབ་ཕེབས། སྒོ་རེ་རེ་བྱས་ནས་ཞིབ་འཇུག་གནང་། ཨ་ནི་འདི་གའི་དེ་ལ་ཉམ་ཐག་འོས་པ་དང་མ་འོས་པ་དེ་དབྱེ་བ་ཕྱེ། དེ་འདྲས་བྱས་བྱས་ད་ལྟ་གང་བྱས་མུ་མཐུད་ནས་ལས་འགུལ་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་འདི་གས་དེ་ང་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་གིས་ཉམ་ཐག་ཨང་ཐོབ་ཅན་ཟེར་དུས་ཙམ་པ་ད་ལོ་གཞོན་ནད་མནར་རེད་དོ། རྒན་གཅོང་མགོན་མེད་རེད་དོ། སྤུ་གུ་ལ་བརྟེན་པའི་གི་འཚོ་བ་དཀའ་ངལ་རེད་དོ། འདི་གས་དེ་ད་གཟིགས་རྟོག་གནང་ཡ་དེ་ ངས་ནི་གལ་ཆེ་ཤོས་རུ་འདི་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་དེ་སྔ་བཀའ་སློབ་མང་པོའི་ནང་ལ་ཡ་ས་གནས་ཀྱི་སྐྱོ་བ་འདི་གས་ལ་ལྟ་དགོས་ཡོད་ད་ཟེར་བྱས་བཀའ་སློབ་ཕེབས་ཡོད་རེད། རབ་དང་རིམ་པ། བྱེད་དུས་ཙམ་པ་ཉམ་ཐག་ཨང་ཐོབ་ཅན་འདི་གས་དེ་ཆ་ཚང་ཅིག་ལ་དཔེར་ན་ས་གནས་སོ་སོ་སོའི་ནང་ལ་ཉམ་ཐག་ག་ཚོད་ཡོད་རེད། འདི་གས་དེ་ངོ་མཁྱེན་པ་ཅིག་དང་། ཨ་ནི་འདི་གས་དེ་གི་ད་ཅི་དེ་ནས་ནང་སྲིད་དྲུང་ཆེས་བཀའ་སློབ་གནང་ནང་བཞིན་རེད། རྒྱུས་མངའ་ཡོད་པའི་ཐོག་ནས་གི་ནང་ལ་ཕྱིན་བྱས་ཉམ་ཐག་དེ་ཁྱུག་ཁྱུག་དུས་ཚོད་བཏང་ཡ་ལ་ཁྱད་པར་ཡོད་མ་རེད། ང་ཚོས་གི་ཅིག་རོགས་པ་རོགས་བྱེད་ཐུབ་མིན་ལ་མ་ལྟོས་པའི་སྐོར་ར་ཞིག་བརྒྱབ་པ་ཡིན་ནའི་ཕར་ཕྱོགས་དེ་གི་སེམས་པའི་ནང་ལ་ཞེ་པོ་ཅིག་གི་ཚོར་བ་སླེབས་ཀྱི་འདུག་ཨ། ཨོ་དེ་རིང་སྐུ་ངོ་ཕེབས་བྱུང་ངའི་ནང་ལ་ཡ། ཟེར་དུས་ཙམ་པ་ཁོང་ཚོ་ལ་ཡ་ཅིག་དངུལ་དང་རོགས་པ་དང་ག་རེ་རག་རྒྱུ་ཡོད་མིན་ལ་མ་ལྟོས་པའི་ནང་ལ་ལྟ་ག་ཅིག་ཁྱུག་ཕེབས་པ་ཙམ་གྱིས་ད་ག་རང་གི་ཁོང་ཚོའི་འཚོ་བ་ནང་ལ་ཡ་ཞེ་པོ་ཅིག་སླེབས་ཚར་རེད། ངའི་ནང་ལ་སྐུ་ངོ་ཕེབས་སོང་ཞེས། བྱས་ཙང་འོ་འདི་འདྲའི་གི་གནས་སྟངས་ཡིན་དུས་ས་གནས་སོ་སོ་ལ་སྔས་མ་བརྩིས་པ་ཡིན་ན་དེང་སང་ཉམ་ཐག་ཉུང་རུ་ཞེ་དྲག་ཕྱིན་ཡོད་རེད། ད་ཡིན་ནའི་གི་ས་གནས་སོ་སོའི་གི་ནང་ལ་ཡ་ཉམ་ཐག་50་15་ག་ཚོད་ཡིན་ནའི་འདི་གས་འདི་ལ་ཉུང་ཤོས་ལས་ཟླ་བ་རེ་རེ་ལ་གཟིགས་ཙི་གཟིགས་ཙི་མ་ས་གནས་ལ་ཕེབས་བྱས་ཅིག་ནང་ལ་གནས་སྟངས་ལ་ཅིག་ནད་པ་འདྲ་ཡིན་ན་ག་འདྲས་འདུག་ཟེར་བ་བྱས་བྱས། སྐད་ཆ་ཚིག་ཁ་ཤས་ཅིག་གིས་ཕར་ཕྱོགས་ཀྱི་མིའི་གི་སེམས་པའི་ནང་ལ་ཡ་ཞེ་པོ་ཅིག་ཨོ་ད་གཞུང་བཀའ་དྲིན་ཆེན་པོ་རེད་ཤག་བསམ་ཡག་གི་ཚོར་བ་དེ་བསྐྲུན་ཐུབ་ཀྱི་རེད། དེ་འདྲའི་གི་ཁྱད་པར་ཡོད་རེད། དངུལ་སྤྲད་ཐུབ་ཀྱི་ཡོད་ནའི་མེད་ནའི་རེད། དངོས་སུ་རོགས་པ་བྱེད་ཀྱི་ཡོད་ནའི་མེད་ནའི་རེད། དེ་འདྲའི་གི་བྱས་བྱས་སྐྱོ་བ་དེ་གས་དེ་ལ་ཉིན་རེ་ཉིན་རེ་གཟིགས་རྟོག་གནང་། ཁོང་ཚོ་ལ་སྐད་ཆ་ཚིག་ཁ་ཤས་ཅིག་ལས་མེད་ནའི་བཤད། ཅིག་ན་ཚ་འདུག་ན་སྨན་ག་འདྲས་ཟ་གི་ཡོད། སྨན་ཁང་ལ་ཡ་ག་འདྲས་བྱེད་དགོས་ཀྱི་ཡོད་ཟེར་བྱས་ཅིག་འདི་འདྲའི་གནང་ཡག་དེ་ཉམ་ཐག་འདི་གས་དེ་ལ་གཟིགས་རྟོག་གནང་ཡག་དེ་ཐེངས་མ་དང་ཤོས་དེ་ད་ངས་གལ་ཆེ་ཤོས་རུ་དེ་མཐོང་གི་འདུག་དེ་ནས་ཀྱི་ཨ་ནི་ང་རང་ཚོ་ད་སྐད་དང་རིག་གཞུང་དེ་རེད། ད་ང་ཚོའི་སྤྱི་ཚོགས་དེ་ད་ལྟའི་གི་གནས་སྟངས་ལ་གཟིགས་པ་ཡིན་ན་མི་འབོར་འཕེལ་རྒྱས་ཧ་ཅང་ཉུང་ཉུང་རེད། ད་རྣམ་པ་ཚོ་ཞུ་མ་དགོས་པ་རེད། ས་གནས་ལ་སློབ་གྲྭ་ག་ཚོད་སྒོ་ཐེབས་ཀྱི་འདུག་དགོན་སྡེ་ཁག་ལ་གྲྭ་རྒྱུན་གྱི་ད་ང་ཚོ་བོད་པའི་གི་གྲྭ་རྒྱུན་ཧ་ལམ་ཆད་རེད་ཟེར་ནས་གི་ད་ཧམ་པ་མ་རེད། ད་མི་ཧི་མ་ལ་ཡའི་རི་རྒྱུད་ཚོ་མུ་མཐུད་ནས་འཕེལ་གྱི་ཡོད་རེད། མ་གཞི་དགོན་སྡེ་གདན་ས་གཙོས་པའི་དགོན་པའི་ནང་ལ་ང་ཚོ་གྲྭ་རྒྱུན་དེ་དཔེ་ཉུང་ཉུང་རེད། བྱེད་དུས་ད་ས་གནས་ཀྱི་མི་འབོར་འཕེལ་རྒྱས་ལ་ཡ་སློབ་གསོ་ལམ་སྟོན་ག་རེ་གནང་དགོས་ཀྱི་འདུག་ཨ་ནི་ཡོད་བཞག་པའི་གི་གཞོན་སྐྱེས་དེ་གས་དེ་ལ་སོ་སོའི་གི་ད་སྐད་དང་རིག་གཞུང་བདག་པོ་བྱས་ནས་མུ་མཐུད་ནས་སྐད་དང་རིག་གཞུང་མ་བརླག་ཡ་དེ། ད་མི་རིགས་ཀྱི་སྲོག་རྩ་ཟེར་ནའི་རེད། མི་རིགས་ཀྱི་ད་ཡོད་ན་མེད་ན་དེ་སྐད་དང་ཡི་གེ་དེ་རེད་བ། ད་དེ་གཉིས་གཉིས་དེང་སང་གཟིགས་དང་། ང་ནི་མཚམས་མཚམས་ང་རང་ད་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་རུ་ཡིན་གྱི་རེད། ཕྱི་རྒྱལ་ལ་ཕར་ཕེབས་བྱས་བྱས་ད་ལྟའི་མི་རབས་འདི་གས་ད་ཨོ་སི་ཏུ་ད་མི་རབས་འདིའི་རྗེས་མ་གཉིས་པ་དེ་ནས་མི་རབས་གསུམ་པ་ཚོ་ལ་ད་ང་ཚོའི་གི་སྐད་དེ་ཡི་གེ་ད་ཕར་བཞག་ཤོག་སྐད་དེ་ག་པར་ལ་ཞིག་སླེབས་ཡོད་བསམ་པའི་གི་རི་བོང་གནམ་རྡིབ་ཀྱི་སེམས་ཁྲལ་དེ་འདྲའི་སྐབས་རེ་སྐབས་རེ་ཡོང་གི་འདུག་བྱེད་དུས་ཙམ་པ་ད་སྐད་དང་ཡི་གེ་དེ་དཔེར་ན་ང་ཚོ་རྡ་རམ་ས་ལ་ལ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་འདྲས་ཅིག་གིས་བོད་ཡིག་བདག་པོ་བརྒྱབ་ནས་ད་ལྟ་ད་ལོ་60་རེ་གྲངས་ཅིག་འགྲོ་གི་ཡོད་རེད་བ། ཡིན་ནའི་སྔས་མའི་གནས་ཚད་དང་ད་ལྟ་བལྟས་པ་ཡིན་ན་ཉམས་ཆག་ཞེ་པོ་ཕྱིན་ཡོད་རེད། སྔས་མ་ང་ཚོ་ལས་སྐུ་བགྲེས་པའི་གི་གཞུང་ཞབས་རྣམ་པ་ཚོས་གི་ད་ཁ་ཐུག་ཞུས་པ་ཡིན་ན་ཕྱག་ལས་གནང་སྟངས་དང་ལྷག་བསམ་དང་དགོངས་པ་བཞེས་སྟངས་དང་གཞུང་ལ་ཡ་ཅིག་དགོངས་པ་བཞེས་སྟངས་ཡོད་རེད་བ། ད་ད་ལྟའི་ང་ཚོའི་མི་རབས་ལ་འདི་ཞེ་པོ་ཅིག་གི་འགྱུར་བ་ཕྱིན་ཚར་རེད། སྔས་མའི་འདི་ནང་བཞིན་ང་ཚོ་ལ་ཡོད་མ་རེད། ཐ་ན་སྐད་ཆ་བཤད་སྟངས་མན་ཆད་ནས་སྔས་མ་གི་སྐུ་བགྲེས་པ་ཚོས་བཀའ་མོལ་གནང་སྟངས་དང་དེང་སང་ང་ཚོའི་སྐད་ཆ་བཤད་སྟངས། ང་ཚོས་བོད་སྐད་གཙང་མ་ག་ཚོད་རྒྱབ་ཐུབ་ཀྱི་འདུག་ང་ཚོས་བོད་སྐད་བརྒྱབ་པ་ཡིན་ན་འདིའི་ནང་ལ་ཚིག་ལྷད་ག་ཚོད་ཤོར་གྱི་འདུག་ང་རང་ཡིན་ནའི་ཤོར་གྱི་ཡོད། བྱེད་དུས་ཙམ་པ་བོད་སྐད་ལ་དོ་སྣང་བྱེད་ཡ་དང་ཨ་ནི་ལྷག་པར་དུ་བོད་ཡིག་ལ་དོ་སྣང་བྱེད་ཡ་དེ། ད་ཡིག་གཟུགས་དེ་ད་ད་ལྟའི་ཆ་ལ་ས་གནས་ལ་ག་འདྲ་ཡིན་ན་མི་ཤེས། དབུས་ལ་ད་ཀམ་པུ་ཊར་སྐད་འཕྲིན་གྱི་ཡིག་གཟུགས་ལ་སྔས་མ་ནང་བཞིན་གྱི་དོ་སྣང་དེ་དཔེ་མི་སྲིད་ཆུང་ཆུང་རེད། ད་དེང་སང་མཛུབ་གུ་མནན་ནས་ཡིག་གཟུགས་ག་རེ་དགོས་ནའི་སྟོན་ཡ་ཡོད་རེད་བ། སྔས་མ་ང་ཚོ་ལས་བྱེད་དང་པོ་དེ་བ་བཞུགས་དུས་ཙམ་པ་ནག་ཤོག་བྱས་བྱས་ནག་ཤོག་གཉིས་བྱས་བྱས་ཀོ་པི་གཉིས་གསུམ་སྟོན་དགོས་དུས་མར་ཤུགས་གཅིག་རྒྱབ་དགོས་ཀྱི་ཡོད་རེད། ཡི་གེ་དེ་གཅིག་ཡག་པོ་ཞིག་བྲིས་དགོས་ཀྱི་ཡོད་རེད། ད་དེང་སང་ཡིག་གཟུགས་དེ་འདི་འདྲའི་གང་བྱས་མ་སྔས་མ་ནང་བཞིན་བསྡད་མེད་པ་ཅིག་རེད། ད་ཡིན་ནའི་གི་བརྗོད་བྱ་དག་ཆ། ཡི་གེ་ག་རེ་བྲིས་པ་ཡིན་ནའི་ང་ཚོ་གཞུང་ཡིག་གཞུང་གི་ཡི་གེ་བྲིས་དུས་ཙམ་པ་མ་ནི་ཡར་སྙན་ཞུ་རྒྱབ་མཁན་གཅིག་གིས་ཤོག་གུ་50་བརྒྱབ་ཡོད་ན་ང་ཚོས་མར་འདི་མར་གང་ཐུང་ཐུང་ཅིག་བྱས་ཤོག་གུ་གཅིག་སྒང་ལ་ཕབ་ཐུབ་ཡག་གི་དེ་འདྲའི་གི་དཔེར་ན་ད་ཅི་ལས་བསྡོམས་བཀའ་གནང་སོང་། ལོ་གཅིག་གི་ནང་ལ་སྤྱི་ཟླ་5་པའི་བཞི་པ་དང་མཇུག་ལྔ་པའི་གི་དེ་བར་ལ་ལས་བསྡོམས་དེ་དུས་ཚོད་དེ་ད་ས་གནས་འགོ་འཛིན་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། ད་ཅི་དེ་ནས་གསུངས་པ་ནང་བཞིན་རེད། ལས་བསྡོམས་དེ་ཡིན་གཅིག་མིན་གཅིག་ཡག་པོ་གཟིགས་རོགས་གནང་། གྲོས་ཚོགས་ནང་ལ་ལས་བསྡོམས་ཀྱི་ཀློག་གི་ཡོད་པ་རྣམ་པ་ཚོས་མཁྱེན་གྱི་རེད་བ། ལས་བསྡོམས་འདི་ལས་རྒྱས་བསྡུས་གཉིས་ཡོད་རེད། བཀའ་ཤག་གསར་པ་ཕེབས་ནས་ལས་བསྡོམས་འདི་གི་དེ་ཡོངས་རྫོགས་བཀའ་དྲུང་ཡིག་ཚང་ལ་ཡར་སླེབས། བཀའ་དྲུང་ཡིག་ཚང་གིས་འདི་ལ་ཞུ་དག་བཏང་ཨ་ནི་ཕར་གྲོས་ཚོགས་ལ་ཕུལ་ཡག་གི་ལམ་ལུགས་དེ་བཟོས་གནང་རེད། སྔོན་མ་ཡིན་ན་ལྷན་ཁང་སོ་སོ་སོ་གི་དེ་དུས་ང་ཚོ་ཨི་ཕའི་ལིང་ཡོད་མ་རེད། གྲོས་ཚོགས་ནས་ཀྱི་ཚོགས་དྲུང་ལས་ཁུངས་ནས་ཀྱི་ཤོག་གུ་རྒྱག་རྒྱག་སེཊ་བཟོས་ནས་པར་བརྒྱབ་ནས་འཁྱེར་ཤོག་ཨ་ཟེར་བྱས་ལས་ཁུངས་སོ་སོས་ཐད་ཀར་ཕུལ་ཡག་གི་ལམ་ལུགས་དེ་ད་བཀའ་དྲུང་ཡིག་ཚང་གིས་ཡར་ལེན། བཀའ་དྲུང་ཡིག་ཚང་གིས་ཡ་གིར་གཅིག་བལྟས་ཨ་ནི་ཕར་ཕུལ་ཡག་གི་ཟེར་དུས་སྔོན་མ་དང་ད་ལྟ་བརྩིས་པ་ཡིན་ན་ཡིག་ནོར་དེ་ཞེ་པོ་ཉུང་རུ་འགྲོ་ཡོད་རེད། ཇ་ཚག་དང་མ་སོང་རྒྱབ་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་བཀའ་དྲུང་ཡིག་ཚང་ལ་ཆ་བཞག་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ན། ལས་བསྡོམས་དུས་ཐོག་ལ་ཕུལ་རོགས་བྱེད་ཞུ་ཡ་དེ་དུས་ཐོག་ལ་མ་སླེབས་དེ་མར་དུས་ཚོད་འགྱངས་འགྲོ་དུས། ཕ་གི་ལ་དུས་ཚོད་དེ་འགྱངས་ས་ཡོད་མ་རེད། གྲོས་ཚོགས་ལ། གྲོས་ཚོགས་ལ་དུས་ཚོད་ལ་ཕུལ། ཕ་ནས་ཚུར་ཕ་གིའི་རྒྱུན་ལས་རྣམ་པ་ཚོ་གིས་གཟིགས་ཡ་དེ་གཟིགས། ཡིག་ཐོག་ལ་ཚུར་དྲི་བ་བཏང་ཡ་བཏང་། ཡང་དེ་ནས་ཡིག་ལོག་ནས་ཕར་ལན་རྒྱབ་ཡ་དེ་རྒྱབ་ཟེར་དུས་དུས་ཚོད་འདི་གས་དེ་ལུང་དྲངས་བྱས་བྱས་ཕ་གི་ལ་དུས་འགྱངས་ཞུ་ས་ཡོད་མ་རེད། དུས་ཚོད་ལ་ཏག་ཏག་ཕུལ་དགོས་རེད། དྲུག་པའི་30་མ་འགྱངས་པར་ཕ་གི་ཚང་མ་འབྱོར་ཚར་དགོས་ཀྱི་རེད། ད་ང་ཚོ་ནང་ཁུལ་ལ་ཡ་ནང་སྲིད་ལས་ཁུངས་ཀྱི་ས་གནས་འདིའི་གི་ལས་བསྡོམས་ད་ལྟ་ཕུལ་ཐུབ་ས་མ་རེད། རྒྱུ་མཚན་དེ་འདྲས་རེད་ཤག་དུས་ཚོད་ནང་ཕར་འགྱངས་བྱེད་རོགས་ཞེས་ཟེར་དུས་ང་ཚོ་ལགས་སོ་མ་ཞུས་པའི་གི་ད་ལྟ་རང་འཁྱེར་ཤོག་ལབ་ས་ཡོད་མ་རེད། ད་བཀའ་དྲུང་ཡིག་ཚང་ལ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ནང་སྲིད་ཀྱི་ཤོག་གུ་མང་ཤོས་ལས་བསྡོམས་ཤོག་གུ་1000་ལྷག་དེ་འདྲས་ཡོད་རེད། ད་འདི་ནང་སྲིད་ལས་ཁུངས་གཅིག་པོ་རེད། ལྷན་ཁང་བདུན་གྱི་ལས་བསྡོམས་ཚང་མ་བཀའ་དྲུང་ཡིག་ཚང་གིས་ལྟ་དགོས་ཀྱི་ཡོད་རེད། བྱེད་དུས་ཡ་གི་ཡ་གི་ལ་དཀའ་ངལ་དེ་འདྲས་ཡོད་རེད། ལྷན་ཁང་སོ་སོའི་ངོས་ནས་དཔེར་ན་ས་གནས་ནང་སྲིད་གཅིག་པོ་གཅིག་རྐྱང་རེད། ས་གནས་ཀྱི་ས་གནས་སོ་སོའི་གི་ལས་བསྡོམས་དེ་དུས་ཐོག་ལ་ཕུལ་བ་ཡིན་ན། ནང་སྲིད་ཀྱི་ཡ་གི་ས་གནས་ཚང་མའི་གི་ཕྱོགས་བསྡོམས་གནང་དགོས་དུས་ཙམ་པ། དུས་ཐོག་ལ་ཕུལ་ན་དུས་ཐོག་ལ་གནང་ཐུབ་ཀྱི་རེད་བ། དེ་ནང་བཞིན་བཀའ་དྲུང་ཡིག་ཚང་ལ་དུས་ཐོག་ལ་འབྱོར་བ་ཡིན་ན་ང་ཚོས་ཀྱི་དུས་ཐོག་ལ་བལྟས་ནས་ཕར་ཕུལ་ཐུབ་ཀྱི་རེད། བྱེད་དུས་དེའི་ནང་ལ་ཡི་གེ་བྲིས་དུས་ཙམ་པ་ས་གནས་འགོ་འཛིན་རྣམ་པ་ཚོས་ད་ངེས་པར་དུ་ཐུགས་སྣང་གནང་དགོས་ཡ་རེད། ལྷག་པར་དུ་དབུས་ལ་ཡིན་པ་ཡིན་ན་དྲུང་ཆེ་རྣམ་པ་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་རེད། ཨ་ནི་ང་ཚོ་ཡ་གི་ཇ་ཚག་རྒྱབ་མཁན་ཚོས་ཀྱི་དཔེར་ན་གནས་ཚད་མ་འདྲ་མ་འདྲ་ཡོད་རེད། བཀའ་དྲུང་ཡིག་ཚང་གི་ལས་བྱེད་དཔེར་ན་འགོ་ང་རང་གཙོས་པའི་གི་ང་ཚོ་ལས་བོད་ཡིག་གནས་ཚད་དེ་འདྲ་དེ་ལྷན་ཁང་ཁག་ལ་ཡོད་རེད། དེ་ནང་བཞིན་ས་གནས་ལ་དེ་བས་ཀྱང་ཡོད་སྲིད། ལས་བསྡོམས་ཀྱི་སྤུས་ཚད་དེ་ཡག་པོ་སླེབས་པ་ཡིན་ན། ཨ་ནི་ཕ་གི་ལ་མགོ་བཀྱག་བཀྱག་བྱས་ནས་བཀའ་བློན་རྣམ་པ་ཚོ་གི་ལྗགས་ཀློག་གནང་ཡ་ཡིན་ནའི་རེད། རྒྱུན་ལས་ཀྱི་གཟིགས་ཡ་ཡིན་ནའི་རེད། ཡིག་ནོར་ཞེ་དྲག་ར་དེ་སྔ་ཡིན་པ་ཡིན་ན་ཡིག་ནོར་གྲངས་ཀ་བརྒྱབ་ནས་གྲོས་ཚོགས་ནང་ལ་གཟིགས་དང་ཡོད་རེད། ལས་ཁུངས་དེ་འདྲའི་ཅིག་གིས་ཡི་གེ་100་ཚིག་100་ནོར་ཤག་ཟེར་དེ་འདྲའི་སྤྱི་འཐུས་རྣམ་པ་ཚོ་གིས་བཀའ་གནང་རྒྱུ་དེ་འདྲའི་ཡོད་རེད། བྱེད་དུས་འདིའི་གི་ལས་བསྡོམས་འདི་གས་དེ་ཕུལ་མཁན་དེ་ང་ཚོ་འཛིན་སྐྱོང་བྱས་དེ་ཡང་ཨ་ནི་ས་གནས་སོ་སོ་ནས་མ་ནས་ཡར་འདུག་ཕེབས་ཡོང་དུས་ཙམ་པ་འདི་གས་དེ་ལ་འགན་ཡོད་པའི་ཆ་ནས་ཀྱི་ལས་དྲུང་གིས་བྲིས་ཀྱི་ཡོད་ནའི་སྲིད་བྲིས་ཀྱི་ཡོད་ནའི་དེའི་སྒང་ལ་མཐའ་མ་ནང་སྲིད་ལ་མ་ཕུལ་གོང་ལ་ས་གནས་འགོ་འཛིན་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ཞིབ་གནང་ཡ་དེ་གནང་རོགས་གནང་ཞེས་ངས་དེ་རིང་གོ་སྐབས་འདི་བརྒྱུད་བྱས་ཅིག་ཞུ་གི་ཡིན། ཨ་ནི་ལྷག་པར་དུ་ལྷན་ཁང་རྣམ་པ་ཚོ་ཡིན་ནའི་གི་མ་ནི་ཡང་ས་གནས་སོ་སོའི་གི་འདི་རེད། ད་ག་ནང་བཞིན་ལྷན་ཁང་ཡང་ཁྱབ་ཁོངས་མ་ཡིན་པའི་གི་དབུས་ཀྱི་ལྷན་ཁང་ཡིན་ནའི་དྲུང་ཆེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་བྱས་བྱས་བཀའ་དྲུང་ཡིག་ཚང་ཕུལ་ཡ་དེ་ངས་དེ་རིང་གལ་ཆེན་པོ་བྱས་ནས་ཞུ་གི་ཡིན། ཨ་ནི་ང་ཚོ་ཡ་གི་ལ་དཀའ་ངལ་མ་འཕྲད་པ་བྱས་ང་ཚོ་ལ་ཡ་གི་མི་10་15་ཕྱིན་པ་ཞིག་ཡོད་མ་འདིའི་ནང་ནས་གི་ལས་བསྡོམས་བསྐྱར་ཞིབ་བྱེད་ཐུབ་ངེས་ཀྱི་གནས་ཚད་ཡོད་རྒྱུ་དེ་ལས་བྱེད་ཚང་མས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་རྒན་པ་བཞི་ལྔ་ཅིག་གིས་བགོ་བཤའ་བརྒྱབ་བྱས། ཆུ་ཚོད་8་པ་9་པ་10་པ་བར་དུ་བསྡད་དགོས་ཡོད་ན་བསྡད་བྱས་བྱས་ལས་བསྡོམས་ཕུལ་དུས་ཙམ་པ་ཡ་གི་ལ་ང་ཚོ་ཡ་ད་ཨིན་ཇིའི་སྐད་ཞུས་པ་ན་སི་ཊེ་རེ་སི་ཞེ་པོ་ཡོད་རེད། དུས་ཚོད་ལ་ཕུལ་ཐུབ་དགོས་ཀྱི་ཡོད་པ་དེ་ཡང་ཤོག་གུ་མང་པོ་ལྷན་ཁང་གཅིག་གི་ཤོག་གུ་1000་ཡིན་པ་ནས་ལྷན་ཁང་བདུན་གྱི་ལས་བསྡོམས་ཆ་ཚང་ལྟ་དགོས་རེད་བ། ད་འདིའི་ནང་ནས་མ་ནི་ཡ། དེང་སང་ད་སྔས་མ་ཡིན་ན་ཤོག་གུའི་སྒང་རེད། དེང་སང་ཀམ་པུ་ཊར་ཡིན་དུས་ཙམ་པ་ཡང་འདི་ལས་དཀའ་ངལ་ཐེ་བ་ཆེ་ཡོང་གི་འདུག་དཔེར་ན་ཀམ་པུ་ཊར་ལ་ང་ཚོས་མ་ད་ལམ་སྟོན་རུ་དེ་ཡིག་གཟུགས་འདི་བེད་སྤྱོད་བཏང་ཤོག་ཨ། ཨ་ནི་ཆེ་ཆུང་འདི་བེད་སྤྱོད་བཏང་ཤོག་ཨ། ཨ་ནི་འདིའི་བར་རུ་དེ་ལ་ཊེ་བལ་འདི་ཡོད་པ་ཡིན་ན་འདི་འདྲས་བེད་སྤྱོད་བཏང་ཤོག་ཨ་ཟེར་ཞུ་ཡས་ད་ཞུ་གི་ཡོད་རེད། ལྷག་པར་དུ་དབུས་ཀྱི་ལས་ཁུངས་ཀྱི་ལས་བསྡོམས་ཕྱོགས་བསྡོམས་གནང་མཁན་ཚོ་ང་ཚོའི་བཀའ་དྲུང་ཡིག་ཚང་ལ་ཡར་ཕེབས་རོགས་བྱེད་ཅེས་ཁོང་ཚོ་ལ་ལམ་སྟོན་ཞུ་གི་ཡོད། ཞུས་པ་ཡིན་ན་ང་ཚོ་ལ་དཀའ་ངལ་ཆུང་བ་འདུག་ཨ། ཡིན་ནའི་གི་མ་ནས་ལས་བསྡོམས་བྲིས་དུས་ཙམ་པ། ཡིག་གཟུགས་དང་དེ་གས་དེ་ཡག་པོ་བྱས། ལྷག་པར་དུ་ཊེ་བལ་དེ་བེད་སྤྱོད་བཏང་དུས་ཙམ་པ་ཡག་པོ་བྱས་ནས་བཟོ་ཤེས་ལ་མ་ཤེས་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཨེག་སེལ་ནང་ལ་བཟོས་བྱས་བྱས་ཚུར་སྤོས་པ་ཡིན་ན་ལས་སླ་པོ་འདུག་ད་དེ་རིང་ངས་ཞོར་སྤྲོད་རང་ཡིན། ཐ་ན་ཆུང་ཙག་དེ་འདྲའི་ནས་ཀྱི་ཐུགས་འགན་བཞེས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་ཡ་ནང་སྲིད་ལས་སྐུ་ངལ་ཉུང་ང་ཨ་ནི་བཀའ་དྲུང་ཡིག་ཚང་དེ་ཨ་ཅང་ཅང་བྱེད་དུས་ཙམ་པ་འདི་ལས་བསྡོམས་འདི་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་རྣམ་པ་ཚོ་རེད། དབུས་ཀྱི་དྲུང་ཆེ་རྣམ་པ་ཚོ་གིས་ཐུགས་འགན་བཞེས་བྱས་བྱས་ཡར་ཕུལ་ཐུབ་པ་གནང་རོགས་གནང་། དེ་ནས་ཀྱི་ད་གཞོན་སྐྱེས་ཀྱི་ཤེས་ཡོན་འདི་རེད། ང་ཚོ་སྐད་དང་ཡི་གེ་ཨོ་ཙི་རེད། ད་གཞོན་སྐྱེས་ལ་སྤྱིར་བཏང་ང་ཚོ་ལི་ཊི་རེ་སི་རེ་ཊི་དེ་བལྟས་པ་ཡིན་ན་ཞེ་དྲག་མཐོ་པོ་རེད། བཙན་བྱོལ་གྱི་སྤྱི་ཚོགས་ཆུང་ཆུང་འདི་ལ་བལྟས་པ་ཡིན་ན། ད་ཡིན་ནའི་གི་འདས་པའི་གནས་ཚུལ་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་གནང་རྒྱུ་དེ་འདྲ་བྱུང་ཡོད་རེད། PhD ད་འབུམ་རམས་པ་མང་པོ་ཐོན་དགོས་རེད་གསུང་ཡ་དེ་རེད། ཡིན་ནའི་གི་གཞོན་སྐྱེས་ད་ལྟ་སྤྱི་ཚོགས་འདི་ལ་བལྟས་པ་ཡིན་ན་གཞོན་སྐྱེས་མང་ཆེ་ཅིག་སློབ་སྦྱོང་ལ་གནང་གི་ཡོད་རེད། ད་གང་ཅི་སློབ་སྦྱོང་གནང་སྟངས་འདི་ལ་བརྒྱུད་རིམ་ལ་འདུག་བལྟས་པ་ཡིན་ན་འཛིན་གྲྭ་9་པ་ཚོ་ནས་གི་དཔེར་ན་དང་པོ་སྤུ་གུ་10་ཐམ་པ་ཡོད་པ་ཡིན་ན་ འཛིན་གྲྭ་9པ་ནས་ཀྱི་ཁ་ཤས་ཤིག་མར་གཡུག་བཞག་རེད། དེ་ནས་10པ་ནས་མར་ཁ་ཤས་ཤིག་ 12ནས་ཁ་ཤས། དེ་ནས་ཉུང་རུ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 ་འགྲོ་གི་འདུག་ག། ད་ང་ཚོའི་སྤྱི་ཚོགས་ནང་ལ་སྤྱིར་བཏང་གི་འཕྲོད་བསྟེན་གྱི་གནས་སྟངས་དེ་ཡག་པོ་རེད་དེ། ད་ཡང་དེང་སང་ཉལ་ཐག་བེད་སྤྱོད་བཏང་མཁན་དེ་གི་གཞོན་སྐྱེས་འཕྲོ་བརླག་བཏང་མཁན་གཅིག་གཙོ་བོ་འདི་རེད་འདུག་ག། ད་དེང་སང་ཕོ་མོ་ཞེ་དྲག་ལྟ་ཡ་མི་འདུག། སྔོན་མ་ཡིན་ན་ཕོ་མང་ང་ཡོད་རེད། དེང་སང་མོ་ཡང་ཡོང་གི་འདུག་ག། ད་ཨིན་ཇི་སྐད་ཞུ་བ་ཡིན་ན་substance abuse, drug addict, ཆང་རག་ལ་addiction། དཔེར་ན་ང་ཕ་གི་ལྡེ་ར་ལྡུན་ལ་ད་ལྟ་ཞི་བདེ་ཁང་གསར་ནང་ལ་ལོ་རེ་རེ་ལ། ལོ་རེ་མ་རེད། ཟླ་བ་ཁ་ཤས་ཁ་ཤས་ནང་ལ་སྐབས་རེ་ད་སྤུ་གུ་ཟེར་ནས་མ་འགྲིག། གཞོན་སྐྱེས་ཕ་གིའི་བུ་གཅིག་པོ་རེད། 40 50 60ཡར་འཕར་འགྲོ་གི་འདུག། ཡང་དྲག་རེད་ཟེར་བྱས་ཡང་20 30ལ་མར་ཟག་འགྲོ་གི་འདུག། གང་ཅི་འདིའི་རིགས་འདི་ད་ང་ཚོའི་སྤྱི་ཚོགས་ཆུང་ཆུང་འདིའི་ནང་གི་བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་མཐོ་པོ་རེད་ཤག། བྱེད་དུས་གཞོན་སྐྱེས་ཁག་ཅིག་གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོད་རེད་དེ། ཡང་ཁོ་རང་ཚོ་གི་ཡང་སོ་སོ་སོའི་གི་འདི་འདྲའི་སྒང་ལ་ངན་པ་ལངས་ཤོར་ཕྱིན་བྱས་བྱས་འཕྲོ་བརླག་ཅིག་འགྲོ་གི་འདུག། གང་ལྟར་ཡིན་ནའི་ང་ཚོའི་སྤྱི་ཚོགས་འདི་ཆུང་ཆུང་ཡོད་པ་གང་ཤེས་ཅིག་ལ་སོ་སོའི་གི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཤོས་གཅིག་རེད། དེའི་སྒང་ལ་གཞོན་སྐྱེས་ཚོ་ཤེས་ཡོན་ལ་དོ་སྣང་བྱས་བྱས། ད་ཤེས་ཡོན་ལ་དོ་སྣང་བྱས་པ་ཡིན་ན་ཨེ་ནི་མི་དེ་གི་བསམ་བློ་བཏང་སྟངས་དང་འདི་མ་འདྲ་ཅིག་ཡོད་རེད། ཨེ་ནི་དེ་ནས་འཕྲོད་བསྟེན། ད་འདི་གས་དེ་རྣམ་པ་ཚོས་གི་ས་གནས་སོ་སོ་སོ་ལ་གོ་སྐབས་བཟུང་བྱས་བྱས་ཁ་ཏ་སློབ་གསོ་ག་རེ་སྐྱོན་དགོས་འདུག། ལམ་སྟོན་ག་རེ་གནང་དགོས་འདུག། འདི་ཡིན་གཅིག་མིན་གཅིག་འདི་གས་དེ་གལ་ཆེ་ཅིག་མཐོང་གི་འདུག། ད་དེའི་ནང་ནས་ཀྱི་ད་ལྟ་རྒྱ་གར་གཞུང་གི་2014གི་སྲིད་བྱུས་ཅིག་གི་ཡིག་ཆ་ཅིག་ཡོད་རེད། དེ་ལ་ཐུགས་སྣང་གནང་བྱས་བྱས། ད་ང་ཚོ་མངའ་སྡེ་མང་པོའི་ནང་ལ་གྲམ་ནས་བསྡད་ཡོད་རེད། ཚང་མ་ལ་གཅིག་མཚུངས་ད་མི་འདུག། མངའ་སྡེ་ཁ་ཤས་དཔེ་ཡག་པོ་འདུག། སྲིད་བྱུས་ནང་ལ་ཡོད་པ་གཞིར་བཟུང་བྱས་བྱས་མཐུན་རྐྱེན་སྦྱོར་སྤྲོད་གནང་གི་འདུག། མངའ་སྡེ་ཁ་ཤས་ཀྱིས་ནི་གནང་ཡག་ཁོ་ན་ད་ལྟ་འགོ་བཙུགས་རྒྱུ་རེད། བྱེད་དུས་ད་འདི་འབྲེལ་བ་དང་མ་སོང་ནས་ཀྱི་དེ་ལ་ཞུ་མཁན་དེ་ས་གནས་འགོ་འཛིན་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེའི་ཡིག་ཆ་དེ་ལ་གཟིགས། དེའི་ནང་ནས་ས་གནས་སོ་སོའི་གི་གནས་སྟངས་ལ་བལྟས་ནས་ཨེ་ནི་འབོད་སྐུལ་ག་འདྲས་ཞུ་དགོས་ཀྱི་འདུག། དཔེར་ན་གཞིས་ཆགས་ཆེ་ཁག་ཡིན་པ་ཡིན་ན་གློག་དང་ཆུ་དང་ལམ་ཁ་དང་ད་འཕྲོད་བསྟེན་གྱི་ཐ་ན་སྨན་ཁང་གི་སྨན་དེ་འདྲས་དང་མང་པོ་ཅིག་ཡོད་རེད། ད་ཡང་གཞིས་ཆགས་ཁ་ཐོར་དེ་འདྲས་ཡིན་པ་ཡིན་ན་ཡང་ས་གནས་ཁ་ཐོར་ཡིན་ན་གཞིས་ཆགས་དང་འདྲ་པོ་ཡོད་མ་རེད་བ། སོ་སོ་བཞུགས་སའི་གི་གནས་བབ་དེ་ལ་ཨེ་ནི་2014གི་སྲིད་བྱུས་དེ་ནས་ཀྱི་མངའ་སྡེ་གཞུང་ནས་ཀྱི་མར་མཐུན་འགྱུར་དང་མ་སོང་ནས་འབོད་སྐུལ་ཞུ་ཡ་ག་རེ་འདུག། དེ་གས་དེ་ཡིན་གཅིག་མིན་གཅིག་ཞུ་ཐུབ་པ་གནང་དགོས་ཀྱི་ཡོད་རེད། བཀའ་ཤག་གི་སྐུ་ལས་ཞེ་པོ་སྐྱོན་བྱས་བྱས་ཁྱོན་མཐའ་མ་སྲིད་བྱུས་དེ་ཐོན་ཐུབ་རེད། ད་ནང་སྲིད་ཀྱི་དེ་བར་དུ་དེར་སྐུ་ལས་ཞེ་པོ་སྐྱོན་ཡོད་རེད། བྱེད་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་ས་གནས་སོ་སོའི་མངའ་སྡེ་གཞུང་ནས་མཐུན་འགྱུར་དེ་ཞུ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་བཙན་བྱོལ་གྱི་འགྲོ་སོང་ལ་ཏོག་ཙམ་ཕན་གྱི་འདུག་ཨ། ཆུང་ཙག་རུ་ཅིག་དཔེ་ཞུས་པ་ཡིན་ན་འདི་རེད། ད་ལྟ་ང་སྔས་མ་མངོན་དགའ་སློབ་གྲྭར་བསྡད་པ་རེད། ཕ་གིར་བསྡད་དུས་ཙམ་པ་དབང་པོ་སྐྱོན་ཅན་གྱི་སྤུ་གུ་50ཐམ་པའི་ཚད་རེད། ཕ་གིར་གཏན་འཇགས་སློབ་གྲྭའི་ནང་ལ། དེ་དུས་དབང་པོ་སྐྱོན་ཅན་ཡིན་དུས་ཙམ་པ་ལ། དབང་པོ་སྐྱོན་ཅན་གྱི་certificate, disability certificate། སྐབས་དེ་དུས་ལྷོ་ཕྱོགས་ནས་སྤུ་གུ་འདུག། ད་ག་བ་ག་ས་ནས་འདུག། བོད་ནས་ཀྱི་འདུག། ལ་དྭགས་ནས་འདུག། འབྲུག་ནས་འདུག། ང་ཕ་གིར་ཡོད་དུས་ཙམ་སྤུ་གུ་40ཞེ་གྲངས་ཤིག་དེ་ནས་ཞུ་ཡར་མར་བྱས་ནས་50ཐམ་པ་ཚད་ཏག་ཏག་ལོངས་རེད། ད་ང་ཚོས་ཀྱི་ཡར་མར་སྐད་ཆ་དྲིས་ཕར་ཚུར་ཅིག་རྩད་གཅོད་བྱེད་དུས་ཙམ་པ་འདི་གས་དེ་ལ་དབང་པོ་སྐྱོན་ཅན་གྱི་certificate བཟོ་ཡ་འདུག། དེ་ཡང་མངའ་སྡེ་སོ་སོའི་ས་གནས་སོ་སོའི་གཞུང་གི་སྨན་ཁང་ནས་མ་གཞི་སྒེར་གྱི་ད་ཁས་ལེན་མ་རེད་བ། གཞུང་གི་སྨན་ཁང་ནང་ནས་ཀྱི་ད་ལྟ་ལག་འཁྱེར་དེ་སྤྲད་ཆོག་མ་ཆོག་ཨེམ་ཆི་སོ་སོ་ལ་འདི་འདུག། ཡང་དབྱེ་བ་འདུག། ད་ག་རེ་འདུག་ཟེར་ན། ཕ་གིར་སླེབས་ནས་གཞུག་གུར་ང་ཚོ་ཕ་གིར་དུན་ཧོ་སི་པི་ཊལ་རང་ནས་ཀྱི་ང་ཚོ་སྤུ་གུ་དེ་གའི་རེ་མོས་རེ་མོས་མ་གིར་སྐད་ཆ་བཤད། ཨ་ནི་certificate དེ་ག་འདྲས་སྤྲད་ཀྱི་འདུག། ཨ་ནི་སྤུ་གུ་50ཐམ་པ་ནང་ནས་ཀྱི་དབང་པོ་མ་འདྲ་མ་འདྲ་སྐྱོན་ཡོད་རེད། དེ་གས་དེ་ག་ལེ་ག་ལེ་ཁྲིད་ནས་སྤུ་གུ་ལིང་སྐ་ལ་ང་ཚོ་disability certificate བཟོ་ཐུབ་རེད། certificate དེ་གི་validity དེ་ལོ་5རེད་ཤག་སྐབས་དེ་དུས། ད་འདི་ག་རེ་ཁེ་ཕན་འདུག་ཟེར་ན། དབང་པོའི་གི་ནུས་པ་ལ་དཔག་པའི་གི་དབང་པོ་སྐྱོན་ད་wheel chair སྒང་ལ་བསྡད་ཡོད་ན་འགུལ་སྐྱོད་ཤ་བཏང་ཐུབ་ཀྱི་མི་འདུག་ན། དཔེར་ན་རི་ལི་གི་ལག་འཁྱེར་ལ་སྒོར་མོ་100ཐམ་པ་སྤྲད་དགོས་ཀྱི་ཡོད་ན་རེད་ད། སྒོར་མོ་25མ་ཞིག་སྤྲད་དགོས་མི་འདུག། 75ཆག་ཡང་རེད་ཤག། ད་སྤུ་གུ་འདི་དེ་གཅིག་པོ་བྱས། སྤུ་གུ་འདི་ལ་escort རོགས་པ་གཅིག་ཡོད་རེད་བ། འདི་ཡང་གཅིག་པོ་གཅིག་ཉར་ཤག། དང་པོ་འདི་བ་ལ་ང་ཚོ་ཕ་མ་ཚོ་ལ་འདི་འདྲའི་བཟོ་དགོས་རེད་ཟེར་དུས་ཕ་མ་ཚོ་ཞེ་དྲག་རང་ཡ་གནང་གི་མི་འདུག། ལྷག་པར་དུ་ལྷོ་ཕྱོགས་མ་ནི་ཡ་ཐག་རིང་པོ་ཕེབས་དགོས་རེད་བ། ལྡེ་ར་ལྡུན་ལ་ཡ། ད་གཞུག་གུ་འདི་བ་ལ་འདིའི་གི་ཁེ་ཕན་འདི་ཧ་གོ་ཡོད་གོ་དུས་ཙམ་པ་དེ་ནི་ལོ་5མ་རྫོགས་གོང་ནས་ཁོང་ཚོ་གི་lamination ཅིག་དང་རྒྱབ་བྱས་བྱས་ཨ་ནི་ལོ་5རྫོགས་འགྲོ་ཡོད་ན་ལམ་རྒྱག་ལས་ཁུངས་ལ་སྐྱེལ་གི་རེད། ད་དེ་renew བྱེད་རོགས་བྱེད་ཟེར་བྱས། ཁ་སང་འདིའི་གི་ཁེ་ཕན་འདི་ཚོར་རེད་བ། འདི་ནང་བཞིན་དཔེར་ན་སྐབས་དེ་དུས་ང་ཕ་གིར་ཡོད་དུས་ལ་དྭགས་ཀྱི་ཡུལ་མི་རང་གི་སྤུ་གུ་དེ་འདྲས་ཡོད་རེད། ཁོང་ཚོ་ལ་ཁོ་རང་ཚོ་ལ་དྭགས་ནས་བཟོས་བྱས་བསྣམས་ཕེབས་ཀྱི་འདུག། མཐུན་རྐྱེན་དཔེ་ཡག་པོ་འདུག་ལ་དྭགས་ལ་དབང་པོ་སྐྱོན་ཅན་ཡིན་པའི་ཆ་ནས། ད་ང་ཚོ་བོད་པའི་གི་གཞིས་ཆགས་མང་ཆེ་སྐབས་དེ་དུས་མཁྱེན་གྱི་མི་འདུག། གཞུག་གུ་ལ་ཕ་མ་ལ་ཡ་དེ་འདྲས་བཟོ་ཡ་ཡོད་རེད། ཁྱེད་རང་ཚོ་ ང་ཚོ་སློབ་གྲྭའི་ནང་ལ་ཡོད་ཡོད་ད་ང་ཚོ་བཟོ་གི་ཡོད་དེ། ཡང་ཕ་གི་ལ་གཞིས་ཆགས་ནང་ལ་དེ་འདྲས་ཡོད་པ་ཡིན་ན་ཕར་ལམ་སྟོན་བྱས་བྱས་ཏེ་དེ་འདྲས་འདུག་ད། འདི་བཟོས་པ་ཡིན་ན་མཐུན་རྐྱེན་འདི་འདྲས་འདི་འདྲས་རག་གི་འདུག་ཟེར་བྱས་འདི་འདྲས་ཞུ་རྒྱུ་བྱུང་། བྱས་ཙང་ཆུང་ཙག་འདི་འདྲས་ཀྱི་མན་ཆད་ནས་ཀྱི་ཐུགས་སྣང་གནང་བྱས་གང་ཅི་མངའ་སྡེ་གཞུང་གིས་སོ་སོའི་གི་སྤྱི་ཚོགས་ལ་ཕན་པའི་གི་ག་རེ་མཐུན་འགྱུར་ཞུ་ཡ་ཡོད་ནས་འདི་ཞུ་ཡ་གི་ཐབས་ཤེས་འདི་གནང་པ་ཡིན་ན། ཕྱག་ལས་ལ་ཡ་ཐུགས་ཕན་གསོས་པ་གཅིག་ཡོང་གི་རེད་ཟེར་བྱས་འདི་གཅིག་ཞུ་གི་ཡོད། ད་ག་ནང་བཞིན་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་གྱི་དཀྱིལ་འཁོར་གཅིག་གི་ལྷ་ཚོགས་རེད། ས་གནས་ག་པར་ཕེབས་ནས་ཀྱི་ཁྱད་པར་དེ་ག་རེ་ཡོད་ཟེར་ན། ས་གནས་ལ་ཁྱད་པར་དེ་ཡོད་རེད། ས་གནས་ཀྱི་ཕྱག་ལས་གནང་སའི་གི་མི་དེ་གས་དེ་ཁྱད་པར་ཡོད་རེད། མ་གཞི་བཅའ་ཁྲིམས་རིན་པོ་ཆེ་གཙོ་བོར་གྱུར་པའི་ཁྲིམས་དང་སྒྲིག་གཞི་རྩ་འཛིན་ལམ་སྟོན་ཚང་མ་གཅིག་པ་གཅིག་རྐྱང་རེད། ག་པར་ཕེབས་ཀྱི་ཡོད་ནས་ཀྱི། བྱེད་དུས་གལ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་དེ་གས་ལ་ཐུགས་སྣང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྔོན་མ་རིན་པོ་ཆེ་བཀའ་བློན་ཁྲི་པ་གནང་དུས་ཙམ་པ་དེ་དུས་ནས་ཁྲིམས་དང་སྒྲིག་གཞི་ལ་ཐུགས་སྣང་གནང་དགོས་རེད་ཟེར་གྱི་ལས་བྱེད་ཚོ་ལ་ཡ་བཀའ་སློབ་རབ་དང་རིམ་པ་ཡོད་རེད། ཡང་ལྷག་པར་དུ་ད་ལྟའི་བཀའ་ཤག་སྐབས་16་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་མ་གཞི་ཕྱག་ལས་གནང་གི་མེད་ཟེར་བྱས་ད་ཡོངས་གྲགས་རེད། བྱེད་དུས་ལས་བྱེད་ཡིན་པ་བཅས་ལྷག་པར་དུ་ས་གནས་འགོ་འཛིན་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ལ་ཐད་ཀར་འབྲེལ་བ་ཡོད་ས་དེ་ལས་བྱེད་བླང་དོར་གྱི་སྒྲིག་གཞི་དེ་རེད། དཔེར་ན་སོ་སོ་སྒེར་དགོངས་རོགས་ཅིག་ཞུ་དགོས་ཡོད་ནའི་རེད། ཐོབ་གསེང་རོགས་ཅིག་ཞུ་དགོས་ཡོད་ནའི་རེད། ཞུ་ལུགས་ཞུ་སྟངས་དེ་ཆ་ཚང་དེ་ནང་ལ་ཡོད་རེད། བླང་དོར་སྒྲིག་གཞི་ནང་ལ། ཉི་མ་ག་ཚོད་སྔོན་ལ་ཞུ་དགོས་འདུག་སུ་ལ་ཞུ་དགོས་འདུག་བཀའ་འཁྲོལ་ག་འདྲས་ཞུ་དགོས་འདུག་དཔེར་ན་རྒྱུན་རིང་པོ་ཡིན་པ་ཡིན་ན་ཨ་ནི་ག་འདྲས་ཞུ་དགོས་འདུག་རེད་བ། ཨ་ནི་སློབ་སྦྱོང་ལ་འགྲོ་དགོས་ཀྱི་འདུག་ན་གཞུང་འབྲེལ་སློབ་སྦྱོང་འགྲོ་དགོས་འདུག་ན་ག་འདྲས་ཞུ་དགོས་འདུག་གཞུང་འབྲེལ་མ་ཡིན་པའི་སློབ་སྦྱོང་ལམ་ཁ་དང་མ་སོང་ནས་ཁྲ་རང་ཉིད་སྟོན་ཡ་ད་དེ་སོ་སོས་ཀྱི་ཨ་ལོག་བརྒྱབ་ནས་ལྟ་མ་ལྟ་རེད། ཅེས་དེ་ཚོ་ལ་དོ་སྣང་གནང་པ་ཡིན་ན་ལྷག་པར་དུ་བཅའ་ཁྲིམས་གཙོས་པའི་གི་དཔེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཁྲིམས་སྒྲིག་གཞི་23ཡོད་རེད། དེའི་སྒང་ལ་ཨ་ནི་འཛིན་སྐྱོང་གི་དེ་ནས་མར་བླང་དོར་སྒྲིག་གཞི་གཙོས་པའི་གི་ཨ་ནི་རྩ་འཛིན་ལམ་སྟོན་ཁག་ཅིག་ཡོད་རེད། ཨ་ནི་དེ་ནས་གི་སྒྲིག་གཞི་གཞན་དག་དེ་འདྲའི་ས་གནས་ལ་ཡོད་སྲིད་ཀྱི་རེད་པ། མ་འདྲ་མ་འདྲ་ས་གནས་འཐུས་ཚོགས་ཀྱིས་བཟོས་གནང་པ་དེ་འདྲས་བྱས་ཙང་དེ་ཚོ་ཐུགས་སྣང་གནང་བྱས་བྱས་མདོ་དོན་ཡང་སྙིང་ལོ་གཅིག་གི་ནང་ལ་ལས་བསྡོམས་དུས་ཐོག་ཕུལ་ཡ་དེ་དང་ད་ཅི་དེ་ནས་བཀའ་གནང་ནང་བཞིན་སྔོན་རྩིས་བཀའ་འཁྲོལ་ག་རེ་ཞུས་ནས་གི་འདི་གཞིར་བཟུང་འགྲོ་ཡ། བཀའ་འཁྲོལ། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུ་ཟེར་ཡ་སྔོན་མ་ཚིག་ཁོ་རང་ཡོད་རེད། འདི་མ་ཡིན་པ། སྒོར་མོ་100་བཀའ་འཁྲོལ་ཞུས་ཡོད་ན་སྒོར་མོ་101་བཏང་མ་ཆོག་རེད། སྒོར་མོ་1་བཏང་པ་ཡིན་ན་འདི་ཁྲིམས་དང་འགལ་རེད། སྒྲིག་གཞི་དང་འགལ་རེད། དེ་ཚོའི་རིགས་དེ་དོ་སྣང་གནང་པ་ཡིན་ན། ཨ་ནི་སོ་སོ་ཕྱག་ལས་གནང་དུས་ཙམ་པ་ལམ་ཁ་སྟོན་མཁན་དེ་ཁྲིམས་དང་སྒྲིག་གཞི་དེ་གས་དེ་རེད། དེ་གས་དེ་གཞིར་བཟུང་ཕེབས་པ་ཡིན་ན་སྐུ་ངལ་ཡོད་མ་རེད། ད་ཁྲིམས་དང་སྒྲིག་གཞི་ལ་དོ་སྣང་ཞེ་དྲག་མེད་པའི་ཐོག་ནས་ཀྱི་ཕྱག་ལས་གནང་མཁན་ཞུས་པ་ཡིན་ན། ཨ་ནི་ཕྱག་ལས་ག་ཚོད་མང་ང་གནང་ང་ཡིན་ནའི་གི་དེ་ག་ཚོད་ཀྱི་གཏམ་མང་ང་ཡོད་རེད་བ། དཔེར་ན་ང་ས་གནས་འགོ་འཛིན་བསྡད་དུས་ཙམ་པ། རྩིས་ཞིབ་པས་ཀྱི་བཀའ་འདྲི་མང་པོ་གནང་དུས་ཙམ་པ་ཨ་ནི། ང་ཚོ་སྤྱི་འགྲོས་མི་འགྲོས་ཞུ་དུས་ད་ང་ཚོ་ལས་ཀ་ག་ཚོད་མང་ང་བྱས་ནའི་གི་སྐྱོན་མང་ང་ཡོང་གི་རེད་བ། ད་ངས་ཟས་ནི་མེད་འཐུང་ནི་མེད་ཨ་ནི་དེ་འདྲའི་གི་ལས་ཀ་བྱས་ནས་ནོར་འཁྲུལ་མེད་པ་ཡོང་གི་མ་རེད་བ་ཟེར་བྱས་ངས་རྩིས་ཞིབ་པ་ལ་རྩེད་མོ་རྩེས་བྱས་དེ་འདྲའི་ཞུ་རྒྱུ་བྱུང་། ད་ས་གནས་ལ་ང་རའི་སྐབས་ལ་དེ་འདྲའི་ཉམས་མྱོང་བྱུང་། སྤྱི་པའི་དོན་དག་ལ་ཨ་ནི་ང་ཚོ་ཕར་ཚུར་བཤད་རེས་ཐུག་ཨ་ནི་གང་ཚར་བྱས་ནས་ཁོ་སྒེར་སྒང་ལ་ཕྱིན་ཨ་ནི་གང་ཚར་བྱས་ནས་མིག་ལོག་ལྟ་དགོས་ཡ་དང་འཕྲོད་དགོས་ཡ་གནས་སྟངས་འདི་འདྲ་ཡོང་གི་འདུག་བ། རྩིས་ཞིབ་པ་ཚོ་ཁོ་རང་ཚོ་ཐུགས་ཁག་ཡོད་མ་རེད། ཁོང་ཚོ་ལས་འགན་ཁོ་ར་ད་ག་ར་རེད། རྩིས་དེ་ཏག་ཏག་འགྲོ་ཐུབ་མི་འདུག་ཞིབ་འཇུག་བྱེད་ཡ་ལས་འགན་དེ་རེད་བ། ད་ང་ཚོ་ལས་ཁག་མེད་པའི་བཟོ་རེད། ལས་ཀ་མང་པོ་ག་ཚོད་བྱེད་ནས་ཀྱི་ནོར་འཁྲུལ་མེད་པ་ཡོང་མ་རེད་བ། ད་ཡིན་ནའི་ཡག་ཤོས་ཅིག་ལ་ད་ལྟ་ང་ཚོ་ད་ལྟ་སྤོབས་པའི་ངང་ནས་ཕྱི་ལོགས་མི་ལ་ཞུ་གི་ཡོད། ང་ཚོ་ཀ་རབ་ཤན་འདི་ཛི་རོ་ཡིན། དེ་ལ་ཡང་ཊོ་ལོ་རེན་སི་བྱེད་ཐུབ་ཀྱི་མེད་ཟེར་བྱས་ལབ་ཀྱི་ཡོད་རེད། ད་ཡིན་ནའི་གི་འདས་པའི་ལོ་ཤས་ནང་ལ་མཉམ་འབྲེལ་རེ་ཟུང་ནང་ལ་ཡང་དངུལ་འབོར་ཆེན་པོ་དེ་འདྲའི་གི་གླེང་རྙོག་དེ་འདྲའི་ཡོང་གི་འདུག་ག་དེ་ཚོ་དེའི་རིགས་དེ་ད་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་མིའི་བསམ་བློ་བཏང་སྟངས་འགྱུར་བ་འགྲོ། ད་ཅི་ཞུས་པ་ནང་བཞིན་རེད། སྔོན་མའི་ལྷག་བསམ་དང་དེང་སང་ལྷག་བསམ་གཉིས་བསྡུར་ས་ཡོད་མ་རེད། སྔོན་མ་ལྷག་བསམ་100%ཡོད་ན་དེང་སང་ལྷག་བསམ་དེ་བརྒྱ་ཆ་50་60་ལ་མར་ཟག་ཚར་རེད། བྱེད་དུས་ཙམ་པ། གཞུང་གི་ཕྱག་དངུལ་འདི་བཀའ་འཁྲོལ་ཞུ་སྟངས། སྔོན་རྩིས་ལ་བཀའ་འཁྲོལ་ག་ཚོད་ཞུས་ཡོད་རེད། ཨ་ནི་བེད་སྤྱོད་བཏང་སྟངས། ཨ་ནི་དངུལ་གཉེར་གྱིས་ག་ཚོད་ཉར་ཆོག་གི་རེད་མ་རེད། ད་དེ་ཚོ་ང་ཚོ་རྩ་འཛིན་ལམ་སྟོན་ཆ་ཚང་ཡོད་རེད་བ། དེ་ཚོ་སྐུ་ངལ་མ་སྤྲད་པ་ཞིག་གནང་པ་ཡིན་ན་ཨ་ནི་ཕྱག་ལས་གནང་དུས་རྩིས་ཞིབ་སྙན་ཐོ་ལ་དོན་པ་ལ་ཁོ་ལ་འགྲེལ་བཤད་དང་གསལ་བཤད་རྒྱབ་ས་ཅིག་ཡོད་རེད་བ། ད་སོ་སོས་ནོར་བསྡད་ཡོད་ན་ནི་ཨ་ནི་ཡང་ཁོ་གནས་ཚུལ་ལོགས་ཀ་ཆགས་ཀྱི་རེད་བ། དེའི་རིགས་དེ་ཅིག་རྩིས་དང་དངུལ་དེ། གཟབ་གཟབ་བྱས་ནས་ཕྱག་ལས་གནང་ཡ་དེ། རྣམ་པ་ཚོས་ཀྱི་འདི་རེད། ཨ་ནི་ལྷག་པར་དུ་ས་གནས་ལ་ཡ། ས་གནས་ཀྱི་ཡུལ་མི་དང་མཐུན་ལམ། དེའི་ནང་ནས་ཀྱི་ས་གནས་ཀྱི་དཔོན་རིགས་རྒྱ་གར་གྱི་དཔེར་ན་ས་གནས་ལ་དཔེར་ན་DC། SP རེད་བ། དེ་ནས་SDM། ད་དེ་ཚོ་ཨ་ནི་གྲོང་སྡེ་ལས་ཁུངས་ཀྱི་མེ་ཡོར་ཟེར་དགོས་རེད་བས། ས་གནས་ཁ་ཤས་ལ་ནི་པྲེ་སི་ཌེན་ཊི་ཡིན་ཟེར་གྱི་འདུག་མུ་ནི་སི་པལ་ཀོར་པོ་རེ་ཤན་གྱི། ད་ང་ཚོ་ས་གནས་འགོ་འཛིན་ཡིན་པའི་ཆ་ནས་ཀྱི་ལུང་པ་དེ་གི་དཔོན་པོ་ཁ་ཤས་ཅིག་ལ་འབྲེལ་བ་ཉར་དགོས་དཔེ་མི་སྲིད་གལ་ཆེན་པོ་རེད། དཀའ་ངལ་ག་རེ་ཡོད་ཟེར་ན་ཁོང་ཚོ་ འཁྱུར་ཡ་དེ་དཔེ་མགྱོགས་པོ། ཁ་ཤས་ཟླ་བ་གཅིག་གིས་བསྡད་ཀྱི་མི་འདུག་ག། དཔེར་ན་SP་སླེབས་པ་ཡིན་ན་ཟླ་བ་གཅིག་ནས་མ་བསྡད་འཁྱུར་འགྲོ་ན། ང་ཚོའི་གི་འབྲེལ་བ་དེ་མུ་མཐུད་ནས་ཉར་དགོས་ཀྱི་ཡོད་རེད་བ། བྱེད་དུས་ཡང་ཕར་ཕྱིན་འཚམས་འདྲི་འདྲ་བཅར་ཁོ་འབྲེལ་བ་ཉར། དཔོན་རིགས་དེ་གས་དེ་འབྲེལ་བ་ཡག་པོ་ཉར་ཐུབ་པ་ཡིན་ན་ང་ཚོའི་དཀའ་ངལ་ག་ལ་གང་འཚམ་ཅིག་སེལ་ཐུབ་ཀྱི་རེད། ཨ་ནི་མ། ད་ཆུང་ས་མ་ནི་མ་པྲ་དཱན་ནས་བརྩིས་པའི་གི་ཁོང་ཚོ་ལ་འབྲེལ་བ་ཉར་བྱས་བྱས་དཔེར་ན་མཛད་སྒོ་རུ་དེ་འདྲའི་ཚོགས་ཀྱི་གདན་འདྲེན་འདྲ་ཞུས། གསོལ་ཇ་བཞེས་ཏོག་དང་བཀྱག་ཅིག་བྱེད་ཡ་ཡོད་པ་ཡིན་ན་ཨ་ནི། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་དེ་འཁྱེར་དགོས་པ་རེད། ང་རང་ཚོའི་མིའི་གི་ཁྲིམས་འཁྱེར་དགོས་པ་དང་ཡང་ཁོང་ཚོ་ལ་འབྲེལ་བ་བྱས་ནས་མཐུན་ལམ་བྱས་ང་ཚོའི་མིའི་གི་ཁྲིམས་མེད་ལུགས་མེད་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེའི་ད་རྣམ་པ་ཚོ་གི་ས་གནས་ལ་ཡང་སློབ་གསོ་སྐྱོན་ཡ་རེད། ཨ་ནི་ཕ་གི་ལ་ཡང་ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་བའི་ཐོག་ནས་གི་ས་གནས་ཀྱི་ཡུལ་མི་དང་མཐུན་ལམ་དེ་བྱུང་པ་ཡིན་ན་ཨ་ནི་ང་ཚོ་ཞི་བདེ་བག་ཕེབས་ངང་ནས་གི་ཧ་ཧུ་བསྡད་ཡ་རག་གི་རེད་བ། གཞན་རྣམ་པ་ཚོས་སྐུ་བགྲེས་པ་ཚོས་མཁྱེན་གྱི་ཡོད་རེད། 94ལོ་ལ་ང་ཚོ་རྡ་རམ་ས་ལ་སྐུ་ངལ་འཕྲད་ཡོད་རེད། ཡུལ་མི་བར་དུ་གི་རྙོག་དྲ་ཅིག། ད་དེ་ནང་བཞིན་ས་གནས་ཁག་ལ་གནས་ཚུལ་མ་འདྲ་མ་འདྲ་ཡོང་གི་འདུག་ཨ། ད་ཉེ་བའི་ཆར་ལ་ད་ལྟ་བལ་ཡུལ་ལ་གནས་ཚུལ་དེ་རྣམ་པ་ཚོས་མཁྱེན་མཁྱེན་རེད། ད་འདི་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་འདི་ལ་འཁྲུག་ཆ་དོད་པོ་འདི་འདྲས་འབྱོར་ཏེ་ཨ་ནི་འདིའི་ནང་ལ་མ་དྲང་པའི་གནས་ཚུལ་མང་པོ་ཅིག་ང་རང་ཚོ་མིའི་གི་ཅིག་བཤད་ཀྱི་བསྡད་པ་ཡིན་ན་དེ་ཡང་བལ་ཡུལ་ལ་མ་བཞུགས་བྱས་བྱས་ཕྱི་རྒྱལ་འདི་པར་བཞུགས་ནས་འདྲ་མི་འདྲ་གསུང་གི་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། བྱས་ཙང་གནས་ཚུལ་འདི་ཚོ་ག་རེ་ཡིན་ནའི་གི་སྤྱི་བཏང་དྲ་རྒྱའི་ནང་ལ་ཡ་ཞུ་ཡ་དེ་བཀའ་མོལ་གནང་ཡ་དེ་ལ་དབུ་ཚོད་པོ་དགོས་རེད། ཚང་མ་མཁྱེན་པའི་ཐོག་ནས་བཀའ་མོལ་གནང་ན་ཡག་པོ་རེད། ད་དེ་བས་ཀྱང་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་འདི་འགོ་བཙུགས་གྲུབ་རེད། སྤྱི་ཚོགས་དྲ་རྒྱ་དེ་ཡང་བེད་སྤྱོད་བཏང་བྱས་དེའི་ནང་འདྲ་མི་འདྲ་ཡོང་གི་རེད། ད་དེ་ལྟ་ང་ཞུ་ཡ་དམིགས་བསལ་མེད། ཡིན་ནའི་ང་རང་ཚོ་འཛིན་སྐྱོང་གི་ལས་བྱེད་ཡིན་པའི་ཆ་ནས་ཀྱི་འོས་བསྡུའི་སྒྲིག་གཞི་ལ་གཟིགས་བྱས་ག་རེ་གནང་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་མི་འདུག་མི་མང་ལ་ཡ་ག་རེ་སྟངས་འཛིན་གནང་དགོས་ཀྱི་འདུག་ལྷག་པར་དུ་ས་གནས་འགོ་འཛིན་ཁག་ཅིག་འོས་བསྡུའི་འགན་འཛིན་གྱི་ཕྱག་ལས་ཡང་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད། དེ་དུས་ཙམ་པ་ཨ་ནི་ཡང་སོ་སོ་ཡང་འོས་བསྡུའི་ནང་ལ་ཡང་སླེབས་ཀྱི་འདུག་ན་ཡང་བྱེད་ལུགས་བྱེད་སྟངས་ག་འདྲས་བྱེད་དགོས་འདུག་དེ་ཚོ་མཁྱེན་པ་གནང་ན་མ་གཏོགས་ཨ་ནི་ཡང་རྗེས་མ་གཅིག་གཅིག་བྱས་སོང་གཉིས་གཉིས་བྱས་སོང་ལབ་ན་ཨ་ནི་ཡང་ཕྱི་དྲགས་རེད་བ། འོ་དེའི་རིགས་དེ་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་ཞེས་བྱས་དེ་གཅིག་ཞུ་ཡ་ཡིན། དེ་ནས་གི་ད་གཙོ་བོ་དེ། ས་གནས་འགོ་འཛིན་ཡིན་པའི་ཆ་ནས་མི་མང་དང་ཨ་ཅང་ཅང་དེ་རྣམ་པ་ཚོས་ཀྱི་གཤམ་འོག་ལ་ཕྱག་ལས་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་ག་ཚོད་ཡོད་འགྲོ། གསུམ་བཞི་ལྔ་དྲུག་བཅུ་ག་ཚོད་ཡོད་ནི་དེ་གས་དེ་གི་གཟིགས་ས་དེ་སྐུ་ངོ་ལ་གཟིགས་ཀྱི་རེད་ད་ཡ། སྐུ་ངོ་ཕྱག་ལས་དེ་ཡག་པོ་ཅིག་གནང་གཅིག་གི་ལས་བྱེད་ཀྱི་ལ་རྒྱ་འཛིན་ཐུབ་པ་ཡིན་ན་གཤམ་འོག་ནས་ཀྱི་གུས་བརྩི་དེ་རང་བཞིན་ཡོང་གི་རེད། ང་ལ་གུས་ཞབས་བྱེད་ཤོག་ཨ། ང་ལ་བཀྲ་ཤིས་བདེ་ལེགས་ལབ་ཤོག་ཨ་ཞེས་གསུང་གི་མ་རེད། ད་སོ་སོ་ཁྱ་རེ་ཁྱོ་རེ་བརྗོད་ན་ཨ་ནི་མ་ནས་ཡ་གི་མིག་གཟིར་གཟིར་ལྟ་ཡོང་གི་རེད། ད་དེ་ངའི་ནང་ཚོགས་སྐད་ཆ་ར་ཡིན་ད། ས་གནས་འགོ་འཛིན་ཡིན་པའི་ཆ་ནས་ཀྱི་གཤམ་འོག་ལས་བྱེད་དང་རྒྱང་ཐག་དེ་ག་ཚོད་དུ་བཞག་དགོས་འདུག་ཉེ་དྲགས་ན་ཉེ་དྲགས་ན་སྐྱོན་ཡོད་རེད། རྒྱང་དྲགས་ནའི་རྒྱང་དྲགས་ནའི་སྐྱོན་ཡོད་རེད། བྱེད་དུས་སོ་སོ་བཞུགས་ས་དེ་ལ་འབྲིང་འབྲིང་བྱས་བཞུགས། ཨ་ནི་མར་སྟངས་འཛིན་བྱེད་དགོས་ཡ་དེ་འབྲིང་འབྲིང་བྱས་བཏང་པ་ཡིན་ན། ཨ་ནི་མ་ནི་ཡང་ལས་བྱེད་ཀྱིས་སོ་སོ་ལ་བརྩེ་དུང་དང་གུས་བཀུར་དེ་སླེབས་ཀྱི་རེད། སོ་སོས་མར་ལས་ཀ་ལས་འགན་བཀོད་སྒྲིག་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་ཀྱི་རེད། ལས་བྱེད་ཀྱི་གུས་བརྩི་དེ་སླེབས་པ་ཡིན་ན། བརྒྱ་དཔོན་དང་བཅུ་དཔོན་དང་མི་མང་གི་ཨ་ཅང་ཅང་། ནང་ལས་བྱེད་ཀྱི་ཞེ་དྲག་རང་གུས་བརྩི་སླེབས་ཀྱི་མི་འདུག་ན། ཨ་ནི་འདིའི་གཏམ་ངན་པ་དེ་མར་སྤྱི་ཚོགས་ནང་ལ་མར་ཁྱབ་འགྲོ་གི་རེད་ད། སྐུ་ངོ་ཡས་ཡས་བྱེད་ཀྱི་འདུག་སྐུ་ངོ་མས་མས་བྱེད་ཀྱི་འདུག་ཨ་ནི་མཐའ་མ་དེ་བཤད་ཡོང་དུས་ཙམ་པ་ལས་བྱེད་ཀྱིས་བཤད་ཀྱི་མ་རེད་ད། ཕྱི་ལོགས་མི་མང་གིས་བཤད་ཡོང་གི་རེད། ཨ་ནི་འདས་པའི་གནས་ཚུལ་ལ་དེ་འདྲས་བྱུང་ཡོད་རེད། ས་གནས་འགོ་འཛིན་ལ་སྐྱོན་འཛུགས་བྱས་ཞིབ་འཇུག་བྱེད་དགོས་པའི་གནས་སྟངས་དེ་འདྲས་བྱུང་ཡོད་རེད། འོ་དེའི་རིགས་དེ་ད་ལས་བྱེད་ཡིན་དུས་ཙམ་པ་ད་ཅི་ལ་རྒྱ་འཛིན་དགོས་རེད་ཟེར་ཡ་དེ་ལས་བྱེད་ཀྱི་མཚན་མཐོང་དེ་མཐུན་པ་དགོས་རེད་ཞུ་ཡ་དེ་དེ་རེད། གལ་ཆེ་ཤོས་དེ་དེ་རེད། སོ་སོ་ལས་བྱེད་ཡིན་པའི་ཆ་ནས་མི་མང་གི་ལྟ་དུས་མ་འདྲ་ཞིག་ཆགས་ཀྱི་རེད། སོ་སོའི་གི་སྒོ་གསུམ་གྱི་སྤྱོད་པ་དེ་འབྲིང་འབྲིང་ཞིག་འཁྱེར་ཐུབ་པ་ཡིན་ན་ཨ་ནི་ཕྱག་ལས་དེ་ལྷག་བསམ་རྣམ་དག་ཅིག་ཞུས་པ་ཡིན་ན། ལྷ་ཆོས་སྐྱོང་སྲུང་མའི་ཡིན་ནའི་གི་གྲོགས་འཕྲིན་ལས་ཡོད་ཡོད་རེད། ཕྱག་ལས་དེ་ཞེ་དྲག་རང་མེད་པ་བྱས་ཨ་ནི་ཉི་མ་གང་འཁྱོལ་འདྲ་ཞིག་གནང་གི་ཞུ་བ་ཡིན་ན་ཡང་དེ་ལས་གི་ཡང་ད་མི་ང་ཚོ་མཛུབ་གུ་བཙུགས་ས་ད་ཡོད་མ་དེ་ནང་པའི་གི་ཆོས་ཁས་ལེན་མཁན་ཡིན་དུས་ཙམ་པ་ལས་རྒྱུ་འབྲས་ཟེར་ཚིག་དེ་ཡོད་རེད་བ། ཨ་ནི་ང་རང་གི་ལོ་30ཐམ་པའི་གི་ནང་ལ་མར་ཕྱི་མིག་བལྟས་པ་ཡིན་ན་ཨོ་ད་ལས་རྒྱུ་འབྲས་ཟེར་མཁན་དེ་ཕ་གི་རེད་བསམ་ཡ་དེ་འདྲའི་གི་གནས་ཚུལ་དེ་འདྲས་འདུག་རིགས་གཅིག་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ལས་ཀྱི་སྐུ་ངལ་འཕྲད་མཁན་དེ་འདྲས་འདུག་རིགས་གཅིག་ནི་བགྲེས་ཡོལ་འདུག་ཐོན་པ་དང་། དེ་རིང་ནས་ཀྱི་མཚམས་བཞག་ནས་སང་ཉིན་བགྲེས་ཡོལ་ཐོན་པ་དང་ལམ་རྒྱགས་སྐུ་ངལ་འཕྲད་མཁན་དེ་འདྲས་འདུག་ད་ལས་རྒྱུ་འབྲས་ཟེར་ན་དེ་ཚོ་ཡིན་ས་རེད་བསམ་བསམ་རོགས་ཅིག་སོ་སོ་སོ་ལ་གོ་བ་ཐེབས་ཡོང་གི་འདུག་བྱེད་དུས་དེ་འདྲས་ཀྱི་ཐུགས་བསམ་བཞེས་བྱས་ཀྱི་ཕྱག་ལས་གནང་དུས་ཙམ་པ་ལྷག་བསམ་རྣམ་དག་ང་ཚོ་སྤྱི་ཚོགས་གཞན་དག་དང་མ་འདྲ་སྐྱབས་མགོན་རིན་པོ་ཆེ་གི་དབུ་འོག་སྤོང་དུ་ཞུ་ཡག་གི་ཞབས་ཕྱི་ཞུ་ཡག་གི་གོ་སྐབས་ད་ག་རང་གི་ངས་ནི་ཞེ་པོ་ཅིག་རླབས་ཆེན་པོ་མཐོང་གི་འདུག་སྔོན་མ་བཀའ་སློབ་ཅིག་ནང་ལ་ཡོད་རེད། ང་ཚོ་འུ་ཐུག་པའི་གི་སོ་སོའི་ལུང་པ་མེད་པ་བཙན་བྱོལ་ལ་འཁྱར། དེའི་ནང་ནས་ཀྱི་ཡང་སྒྲིག་འཛུགས་ཅིག་ཚུགས། དེའི་ནང་ལ་ལས་ཀ་བྱེད་ཡ་དེ་ ལས་སླ་པོ་ཅིག་མིན་ད། ཚེ་རབས་ནས་ཚེ་རབས་ཚེ་རབས་ནས་བསགས་པའི་གི་བསོད་ནམས་དང་སྐལ་བས་ཀྱི་ཨ་ནི་དེ་རིང་ང་ཚོ་འདུག་སེ་མཉམ་དུ་ལས་ཀ་བྱེད་ཡག་གི་གོ་སྐབས་དེ་རག་པ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ཧུར་ཐག་པ་ཐག་བྱེད་ཤོག་ངས་སྨོན་ལམ་རྒྱག་གི་ཡིན་ཟེར་བྱས་བཀའ་སློབ་དེ་འདྲས་སྔོན་མ་གནང་མྱོང་ཡོད་རེད། སྲི་ཞུའི་ལས་བྱེད་ཚོ་ལ། བྱས་ཙང་ང་ཚོའི་གི་ལས་ཀ་བྱེད་ས་དེ་སྤྱི་ཚོགས་གཞན་དག་གི་ནང་བཞིན་ཅིག་མཐུན་རྐྱེན་དང་གླ་ཆ་དང་དེ་འདྲའི་ལ་མ་བལྟས་པའི་གི་ལྷག་བསམ་རྣམ་དག་བྱས་ཀྱི་ཞབས་ཕྱི་ཞུ་དགོས་བསམ་བསམ་གི་དེ་འདྲའི་གི་བསམ་བློ་ཅིག་དང་ཀུན་སློང་ཅིག་འཁྱེར་ནས། ལས་ཀ་བྱས་པ་ཡིན་ན་སོ་སོར་ལམ་འགྲོ་རྒྱུག་ག་ན་ཚ་དཀོན་པ། སྤྱི་པའི་དོན་དག་སྒྲུབ་པ་དེ་འདྲས་ཡོང་གི་རེད། ད་དེ་ཁྲལ་ནང་བཞིན་ཞིག་ཞོགས་པའི་ཚར་ཚར་ལ་ཡོང་དགོང་དག་མར་ཐོན་ཨེ་ལས་ཀ་དེ་ཞེ་དྲག་རང་མ་བྱས་པ་ཡིན་ན་ཡང་འདི་ལ་བབས་པའི་གི་ལས་རྒྱུ་འབྲས་དགོས་གི་ཡང་བཏང་ཨ་ཡོང་བསམ་ས་རེད། ད་འདི་ངས་ང་རང་གི་ནང་ཚོགས་རང་བྱས་ནས་ཞུ་གི་ཡོད། ང་ཚོ་ཚང་མ་ནང་མི་གཅིག་གི་མི་ཡོད་དུས་ཙམ་པ་ཅིག་དགོངས་པ་བཞེས་སྟངས་ལ་མི་མ་འདྲ་རེད། ཁྱད་པར་ཡོད་རེད། ཡིན་དུས་རྡོག་རྡོག་ཞུས་པ་ཡིན་ན་ལྷག་བསམ་རྣམ་དག་བྱས་བྱས་སྤྱི་པའི་གི་ཕྱག་ལས་དེ་ཧུར་ཐག་འབད་ཐག་དྲང་པོ་དྲང་བཞག་ཅིག་གནང་རོགས་གནང་། ཨ་ནི་སོ་སོས་ཡག་པོ་བྱས་པ་ཡིན་ན་གཤམ་འོག་ལས་བྱེད་ཡིན་ནའི་གི་མིག་དཔེ་བལྟས་བྱས་བྱས་ཁོ་ནང་བཞིན་ཡོང་གི་རེད་བ། སོ་སོ་ཡག་པོ་མ་བྱས་པ་ཡིན་ན་གཤམ་འོག་ལས་བྱེད་ཀྱི་ཡང་འདི་ནང་བཞིན་མིག་དཔེ་ངན་པ་འགྲོ་གི་རེད་བ། བྱས་ཙང་འོ་འདི་འདྲའི་ཅིག་ངང་ནས་ད་ངས་དུས་ཚོད་ག་ལ་གང་འཚམ་ཞུས་སོང་། ཨ་ནི་ད་ག་རང་མཚམས་བཞག་བྱས་ཨ་ནི་རྣམ་པ་ཚོ་ཚོགས་འདུ་ཉི་མ་ཁ་ཤས་དེ་རིང་ལ་ཚོགས་འདུ་དེ་ཚོགས་ན་ཚོགས་འདུའི་ནང་ལ་གྲོས་གཞི་གྲོས་ཆོད་ཡོད་རེད། དཀའ་ངལ་ག་རེ་འདུག་ནས་གསུངས། ཨ་ནི་དཀའ་ངལ་འདི་ལ་ཐབས་ལམ་དེ་གསུངས། དཀའ་ངལ་འདུག་ཟེར་བྱས་གསུངས། ཨ་ནི་ཡང་ཐབས་ལམ་མེད་པ་ཡིན་ན་ཡང་འདི་ཚང་གི་ཡོད་མ་རེད། ཆ་ཚང་གི་ཡོད་མ་རེད། ང་ཚོ་མང་ཆེ་གཤིས་ཀ་འདི་ཡོད་རེད། འདི་འདྲའི་འདི་འདྲའི་དཀའ་ངལ་འདུག་ཨ་ནི་ཐབས་ལམ་ག་རེ་ཡོད་ཟེར་ན་ཡང་བསམ་བློ་བཏང་བསྡད་དགོས་ཡ་འདི། འདི་མ་ཡིན་པའི་གི་གསོལ་ཇའི་བར་གསེང་དང་སྔ་དགོང་གི་དུས་ཚོད་སྟོང་པ་ལ་ཡང་ངོ་མ་མཁྱེན་པ་ཡིན་ན་ངོ་མཁྱེན་པ་ནང་ངའི་ས་གནས་འདི་ལ་དཀའ་ངལ་འདི་འདྲས་འཕྲད་སོང་། ཁྱེད་རང་ས་གནས་འདི་ལ་དཀའ་ངལ་འདི་འདྲས་འཕྲད་སོང་། དཀའ་ངལ་འཕྲད་པ་ཡིན་ན་ཐབས་ལམ་ག་རེ་བྱས་པས། ལྷག་པར་དུ་ད་ལྟ་གསར་པ་11་ཚོགས་འདུ་ཐེངས་མ་དང་པོ་ཕེབས་ཀྱི་ཡོད་རེད། འདི་གས་དེ་ཕར་ཚུར་གོ་བསྡུར་མང་ཙམ་གནང་། སྦྱང་བཤད་ཉམས་མྱོང་བསགས་ཡག་གི་དུས་ཚོད་ཨ་ནི་ལྷག་པར་དུ་གོ་སྐབས་དཔེ་མི་སྲིད་ཡག་པོ་རེད། སྐུ་བགྲེས་པ་མང་པོ་ཡོད་རེད། སྐུ་ཉམས་མྱོང་ཡོད་རྒྱུ་མང་པོ་ཡོད་རེད། དེ་ནང་ལ་དེ་ཚོའི་ནང་ནས་ཕར་ཚུར་གོ་བསྡུར་སྦྱང་བཤད་གནང་། བསླབ་བྱ་ཟེར་དགོས་རེད། ལམ་སྟོན་དེ་ཚོ་ཚུར་བཞེས་ཐུབ་པ་ཡིན་ན་ཨ་ནི་སོ་སོ་ས་གནས་ལ་ཨ་ནི་ད་རེས་ཡང་ངོ་མ་མཁྱེན་པ་ཡིན་ན་ངོ་མཁྱེན་པ་བཟོས། ཞལ་པར་ཨང་གྲངས་དེ་ཚོ་ཕར་ཚུར་ཨ་ནི་ཡང་ས་གནས་ལ་དཀའ་ངལ་འཕྲད་དུས་ཙམ་པ་ཨོ་ཁ་སང་ང་གཉིས་སྐད་ཆ་བཤད་སོང་། དེ་ནས་ང་དཀའ་ངལ་དེ་འདྲས་འཕྲད་སོང་ཞེས་ཡང་རྟག་པར་ནམ་སྲིད་ལ་ཡང་ཅིག་ལམ་སྟོན་ཞུ་གི་མ་བསྡད་པ་བྱས། སྐབས་རེ་ཡང་ནང་ཁུལ་ལས་ཀྱི་ཕར་ཚུར་གོ་བསྡུར་སྦྱང་བཤད་བྱས་བྱས་བསླབ་བྱ་ལེན་ཡ་མང་པོ་ཡོང་གི་རེད། ལས་འགན་དེ་འདྲ་པོ་འདྲ་པོ་རེད། ད་ཅི་ཞུས་པ་ནང་བཞིན་རེད། སྒྲིག་གཞི་གཅིག་གི་འོག་ལ་འགྲོ་དགོས་ང་ཚོ། བྱེད་དུས་འོ་དེ་འདྲའི་གི་བྱས་བྱས་གང་ལྟར་མདོར་བསྡུས་ཡིན་ཉིན་དེ་རྣམ་པ་ཚོས་ད་རིང་ཚོགས་འདུ་ཚོགས་ནས་དོན་སྙིང་ལྡན་པ་ཞིག་ང་དེར་སླེབས་བྱས་དངོས་གནས་སླེབས་གོ་ཆོད་སོང་བསམ་པ་ཅིག་དགོས་ཀྱི་ཡོད་རེད། མ་གཞི་ཡང་ཉི་མ་ཁ་ཤས་དེ་ངོ་ཤེས་པ་ཁ་ཤས་བྱས་ཧ་ཧོ་བྱས་ཨ་ནི་དེ་ནས་མར་འགྲོ་དུས་ཙམ་པ་སེབ་བྱེད་མ་ཐུབ་ནས་འགྲོ་བ་ཡིན་ན། ཨ་ནི་འདི་ཡང་ཨ་ནི་གཞུང་གི་འགྲོ་སོང་འཕྲོ་བརླག་སོ་སོ་དུས་ཚོད་འཕྲོ་བརླག་རེད་བ། ཅིག་ཚོགས་འདུ་ཚོགས་པའི་གི་ཚོགས་རིང་ནང་སྲིད་ཡིན་ནའི་གི་ད་རིང་ཚོགས་འདུ་ཡག་པོ་བྱུང་སོང་ཐུགས་ལ་དགོངས་ཡག་ཅིག་དང་དོ་བདག་སོ་སོ་ཡིན་ནའི་ད་རིང་ང་ཅག་ནི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་ཡག་ཅིག་ཨ་ནི་ཡང་རྦད་དེ་ཁོ་རང་ཡང་ཕུ་ལི་རི་ཅར་ཇི་བྱས་བྱས་ས་གནས་སླེབས་དུས་ཙམ་པ་ཡང་གྲུང་རི་རི་བྱས་བྱས་ཨོ་ས་གནས་ཀྱི་ཅིག་སོ་སོ་ནམ་རྒྱུན་འབྲེལ་བ་ཡིན། ད་རིང་ཁོ་ཚོགས་འདུར་ཕྱིན་བྱས་ཏོག་ཙམ་མ་འདྲ་ཆགས་ཤག་བསམ་ཡག་གི་ཚོར་བ་བསྐྲུན་ཐུབ་ཡག་ཅིག་ཏན་ཏན་དགོས་རེད་བ། བྱས་ཙང་འོ་དེ་འདྲའི་ཅིག་གི་ངོས་ནས་ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་གོ། དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་བཀའ་སློབ་བརྙན་འཕྲིན་བརྒྱུད་གཟིགས་འབུལ་ཞུ་རྒྱུ། ད་ད་རིང་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་ཨ་ནི་ས་གནས་འགོ་འཛིན་རྣམ་པ་དང་ཨ་ནི་མཉམ་འབྲེལ་གྱི་ཚོགས་འདུ་ཚང་མ་ལོ་ད་རིང་ང་ཚོ་དུས་གཅིག་ལ་ཡ་ཚོགས་ཀྱི་ཡོད་རེད། གཅིག་ནས་འགྲོ་གྲོན་བསྲི་ཚགས་བྱེད་ཡ་ཆེད་དུ་རེད། ཨ་ནི་རོགས་དངུལ་དང་དེ་ཚོའི་གནས་བབ་ཀྱི་དབང་གིས། གཉིས་ནས་ད་ལོ་རྟག་པར་རེ་ཞིག་ཚོགས་འདུ་འདི་མ་ཚོགས་པ་ཡིན་ན་རྒྱ་གར་གྱི་དེབ་སྐྱེལ་བྱས་བཞག་པའི་གི་ཡང་སྒྲིག་འཛུགས་ཀྱི་དེ་ཚོ་དང་དེ་ག་རེ་ཟེར་དགོས་རེད། སྒྲིག་གཞི་དང་དེ་ཚོ་ཏག་ཏག་མ་བསྡད་པའི་གནས་སྟངས་དེ་འདྲའི་ཡོང་གི་འདུག་ག་རེ་ཟེར་ན་ལོ་རྟག་པར་རེ་ཞིག་ད་རྒྱལ་ཡོངས་ཚོགས་ཆེན་ཟེར་ནའི་རེད། Annual General Body Meeting ཟེར་དེ་ཚོགས་དགོས་ཀྱི་ཡོད་རེད། རྒྱ་གར་གཞུང་ལ་ཡང་སྙན་ཐོ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་ཚང་མ་ལོ་མཉམ་དུ་འཛོམས་ཡ་དང་ཨ་ནི་ད་རིང་དེ་ས་གནས་འགོ་འཛིན་རྣམ་པ་དང་ཨ་ནི་མཉམ་འབྲེལ་གྱི་འགན་བཞེས་མཁན་ཚང་མ་ལོ་ཕེབས་བསྡད་ཡོད་དུས་ཚང་མ་ལ་ཡང་ད་མ་འོངས་པ་ང་ཚོ་ད་གཞིས་ཆགས་དེ་གའི་དེ་རུབ་སྡོད་གཞིས་ཆགས་བོད་པ་དེ་ག་དེ་མཉམ་རུབ་བྱས་ནས་བསྡད་སའི་གི་གཞིས་ཆགས་དེ་ག་དེ་ད་ཚགས་ཚུད་པོ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེའི་སྒང་ལ་ཡ་ད་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་དང་དེ་ཚོ་སྒང་ལ་ཡ་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་གཞིས་ཆགས་ལ་ཡ་དེང་དུས་ཀྱི་སློབ་སྦྱོང་ཐོན་པའི་གི་དགུང་ལོ་ཆུང་བ་ཆུང་བ་ཚོས་ཨ་ནི་མར་གཞིས་ཆགས་ལ་གནས་ཐུབ་ཡ་ལ་ག་རེ་ག་རེ་བྱེད་ཡ་འདུག་ད་དེ་ཚོ་སྒང་ལ་ཡ་གོ་བསྡུར་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད། རྣམ་པ་ཚོ་ས་གནས་རང་ལ་ཡ་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དེ་མང་ང་མཁྱེན་གྱི་ཡོད་རེད། ཨ་ནི་རིག་པ་དེ་སྒྲིམ་པ་ཡིན་ན། ཨ་ནི་གཞིས་ཆགས་དེ་གའི་དེ་སྲ་བརྟན་གནས་ཐུབ་པ་ཡིན་ན། ཨ་ནི་ང་ཚོ་རང་བཞིན་གྱི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཕན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ནང་སྲིད་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འབྲེལ་ཡོད་སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་མཁན་ཚང་མ་ལོག་གི་དམིགས་ཡུལ་དེ་འདྲས་ཅིག་ཟིན་བྱས། ད་གང་ལྟར་ ཅིག་འབྱུང་འགྱུར་གྱི་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བ་ཅིག་ཚར་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་ཚོ་དྲན་ག་དེ་ད་བདག་པོ་རྒྱག་ཡ་དང་། དེ་ཚོ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གིས་ང་ཚོས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། ཨ་ནི་ཁང་པ་བརྒྱབ་པ་ཡིན་ནའི་སྤུས་ཚད་ཡག་པོ་མ་བྱུང་། ལོ་ཁ་ཤས་ཤིག་རྗེས་ལ་ཡང་བསྐྱར་རྒྱབ་དགོས་འདུག་ཟེར་ཡ་དང་བཟོ་བཅོས་རྒྱག་དགོས་ཟེར་ཡ་དེ་འདྲས་མ་ཡིན་པ་བྱས་བྱས། ད་ལྟ་བརྒྱབ་པའི་སྐབས་ནས་སྤུས་དག་པོ་རྒྱབ་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་ནང་བཞིན་བྱས་ནས་ད་གཞིས་ཆགས་ནང་ལོགས་ལ་འཆར་གཞི་དེ་འདྲས་ད་ལྟ་ང་ཚོ་ད་ནང་སྲིད་ཀྱི་ཚན་པ་སོ་སོ་སོའི་ནང་ལོགས་ལ་ཡེས་ཡིན་ནའི་རེད། སོ་ནམ་འདེབས་ལས་ཀྱི་ཡིན་ནའི་རེད། ད་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རོགས་སྐྱོར་ཚན་པ་ཡིན་ནའི་རེད། མ་འོངས་པ་མཉམ་འབྲེལ་སོ་སོ་སོའི་ནང་ལོགས་ལ་ད་ལྟ་འདས་པ་ད་ང་ཚོ་ས་གནས་གཉིས་ལ་གནས་ཚུལ་བྱུང་བ་ནང་བཞིན་ཅིག་མ་ཡོང་ཡ་ལ་ཡ་ནང་སྲིད་ཀྱི་འགན་ག་རེ་ག་རེ་འཁྱེར་དགོས་ཀྱི་རེད། སྤྱི་མཐུན་མཉམ་འབྲེལ་གྱི་ག་རེ་ག་རེ་འགན་འཁྱེར་དགོས་ཀྱི་རེད། དེ་གས་དེ་ད་རིང་གསལ་པོ་ཅིག་མ་བཟོས་པ་འདྲ་ཕྱིན་པ་ཡིན་ན། ཨ་ནི་མུ་མཐུད་ནས་མི་མང་གི་དངུལ་དེ་གས་དེ་ལྐོག་ཟ་དང་དེ་འདྲས་ཀྱི་བརྒྱུད་ནས་གནས་ཚུལ་ཆགས་པ་ཡིན་ན། ཨ་ནི་སྤྱི་ཚོགས་ཁོ་རང་ལ་ཡ་མཐོང་མ་ཡོང་དང་སྒྲིག་འཛུགས་ལ་ཡ་མི་མང་གི་ཡིད་ཆེས་མ་སྐྱེ་ཡ་གི་གནས་བབ་ཅིག་ཆགས་ཀྱི་ཡོད་དུས་ཙམ་པ། དེ་གས་ཚང་མ་ལོག་ལ་ཡ་ཆང་ཚང་མ་ལོག་གི་ད་ད་ནི་ཚོགས་འདུ་འདིའི་དུས་ཡུན་རིང་ག་ལ་ཡ་ཨ་ནི་གོ་བསྡུར་ལྷུག་པོ་ཅིག་གནང་བྱས་མར་འགྲོ་བའི་རྗེས་ལ་ཡ་ང་ཚོ་གཞིས་ཆགས་ནང་ལོགས་ལ་ཡ་དེ་འདྲ་དེ་འདྲ་ཅིག་བྱེད་དགོས་ཡོད་ཨ་བསམ་བསམ་འདྲ་པོ་ཅིག་མར་གསལ་པོ་ཆགས་པའི་ཐོག་ནས། ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་མར་ལས་ཀ་བྱེད་པའི་སྐབས་ལ་སྤོབས་པ་དང་ལྡན་པའི་བྱེད་ཐུབ་ཡ་གི་གནས་བབ་ཅིག་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་རིང་ང་དེ་བཅར་ཐུབ་མ་སོང་། ཕྱི་རྒྱལ་ལ་འགྲོ་ཡ་ཞིག་ཁེལ་བ་རེད། དེ་ཡིན་དུས་ཙམ་པ་ད་དངོས་སུ་བཅར་ཐུབ་མེད་པའི་སོང་ཙང་། ཨ་ནི་ད་རིང་དེ་བརྙན་འདི་གི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཡ་ད་སྙིང་པོ་འདྲ་པོ་དེ་ཞུ་ཡ་དེ་ཡིན། ཨ་ནི་ཞིབ་ཕྲ་དེ་གི་དེ་ད་གྲོས་གཞི་དེ་གི་ཆ་ཚང་ཞིག་ནང་སྲིད་ལས་ཁུངས་བཟོས་པ་ནང་བཞིན་བྱས་ནས་གནད་དོན་རེ་རེ་གང་རྣམ་པ་ཚོ་བགྲོ་གླེང་ལྷུག་པོ་བྱས་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་སྲུང་གུས་བརྩི་གུས་ཞབས་སྔོན་དུ་བཏང་ནས། ཨ་ནི་དེ་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་ཚོགས་ཆེན་ཐེངས་16པ་དེ་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་བཀའ་དྲུང་ཚེ་རྒྱལ་ལགས་མཆོག་དང་། ཨ་ནི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཨ་ནི་ལྷོ་སྤྱི་གཙོས་པའི་ས་གནས་འགོ་འཛིན་རྣམ་པ། ད་ག་ནང་བཞིན་སོ་ནམ་སློབ་སྟོན་པ་དང་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཡོངས་ལ་གུས་མོས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་མཐའ་མ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཀྱི་ལས་རིམ་དེ་རེད། དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་ཨ་ནི་ཐོག་མ་དེ་ལ་སྐུ་ངོ་ཚེ་རྒྱལ་ལགས་མཆོག་ལ་ད་ལྟ་སྐུ་ངོ་བཀའ་དྲུང་དེ་རིང་གི་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཆེན་དེ་ལ་ཕེབས་པ་དེ་ལ་ཨ་ནི་ཕེབས་པ་ཙམ་མ་ཟད་སྐུ་ངོ་གི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ། གཙོ་བོ་སྐུ་ངོ་གི་བཀའ་སློབ་ཕེབས་པ་དེ་ཨ་ནི་ས་གནས་འགོ་འཛིན་རྣམ་པ་བོད་མི་དབུས་དང་མི་མང་བར་ལ་ཨ་ནི་ཟམ་པ་ལྟ་བུ་ཅིག་ཡིན་པ། ད་ག་ནང་བཞིན་ཨ་ནི་མི་མང་ལ་བདེ་སྡུག་ག་འདྲས་ལྟ་དགོས་ཀྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཉམ་ཐག་གཟིགས་སྐྱོང་སྐོར་ལ་ཨ་ནི་མི་འབོར་འཕེལ་རྒྱས་ཐོག་ལ་ཨ་ནི་ས་གནས་འགོ་འཛིན་རྣམ་པས་མི་མང་ལ་སློབ་གསོ་ག་འདྲས་སྐྱོན་དགོས་ཀྱི་ཡོད་པ། ཨ་ནི་ལས་བསྡོམས་འབུལ་ཕྱོགས་སྐོར་ལ། ད་ག་ནང་བཞིན་ཨ་ནི་གཞོན་སྐྱེས་རྣམས་ལ་ཤེས་ཡོན་སྐོར་ལ་ཨ་ནི་ལམ་སྟོན་ག་འདྲས་གནང་དགོས་ཀྱི་ཡོད་པ། ད་ག་ནང་བཞིན་ད་སྐུ་ངོ་གི་བཀའ་སློབ་རབ་དང་རིམ་པ་ཅིག་འདུག་བྱས་ནས་ཕེབས་གནང་སོང་། ངེད་ཀྱིས་མར་མང་པོ་ཅིག་ཞུ་མི་དགོས་པའི་ཐོག་ནས་ཨ་ནི་སྐུ་ངོ་གི་ད་སྤུ་གུ་གི་ད་སྐུ་ངོ་གི་ཕ་མས་ཀྱི་ད་ཕྲུ་གུ་ལ་བསླབ་བྱ་སྐྱོན་པ་ནང་བཞིན་སྐུ་ངོ་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ལམ་སྟོན་འདུག་བྱས་ནས་ཕེབས་སོང་། ཨ་ནི་སྐུ་ངོ་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱི་ལམ་སྟོན་སྙིང་ལ་བཅངས་པའི་ཐོག་ལ་ཨ་ནི་མ་འོངས་པ་ལ་ལག་བསྟར་གནང་རོགས་གནང་ཅེས་ཞུ་ཡས་དང་། སྐུ་ངོ་ཚེ་རྒྱལ་ལགས་ལ་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་དེ་འདྲས་ཅིག་ཕེབས་པ་ལ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གཙོ་བོ་ད་རེས་དེ་ལ་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་ཕྱིན་ནས་ཡང་སྐུ་ངོ་གི་ཐུགས་བྲེལ་རྐྱེན་པས་ས་གནས་ལ་བཞུགས་མེད་ནའི་ལས་ས་གནས་འགོ་འཛིན་གྱི་ཚོགས་ཆེན་དེ་ཨ་ནི་གལ་གནད་ཆེན་པོ་ཅིག་ལ་བརྩིས་ནས་ཨ་ནི་སྐུ་ངོ་མཆོག་ནས་འདུག་བྱས་ནས་དེ་གསུང་འཕྲིན་གནང་བ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ཨ་ནི་གུས་མོས་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་དེ་ལྷན་ཁང་ཁག་གི་དྲུང་ཆེ་ལྔ་དྲུང་ཆེ་བཞི་འདུག་བྱས་ནས་སྐུ་ངོ་དཔལ་ལྡན་ལགས་གཙོས་པའི་དྲུང་ཆེ་ལྔ་འདུག་བྱས་ནས་དེ་ཕེབས་ཡོད་རེད། རྩ་བའི་ད་རིང་ཨ་ནི་ལྷ་བབས་དུས་ཆེན་གྱི་དགོང་ཚིགས་འཁེལ་བསྡད་ཀྱི་ཡོད་རེད། དེ་ལས་ཨ་ནི་དྲུང་ཆེ་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་དུས་ཆེན་ལ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དེ་ལ་ས་གནས་འགོ་འཛིན་གྱི་ཚོགས་ཆེན་དེ་གལ་གནད་ཆེན་པོ་ཅིག་ལ་བརྩིས་མ་ཟད་ས་གནས་འགོ་འཛིན་རྣམ་པ་ལ་ཆེ་མཐོང་མཚོན་ཆེད་དུ་དེ་ལ་ཨ་ནི་མཉམ་ཞུགས་གནང་བ་དེ་ལ་སྐུ་ངོ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ནང་སྲིད་ལས་ཁུངས་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཨ་ནི་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་མཆོག་ལ་ཡིན་ན་ཨ་ནི་སྐུ་ངོ་གི་ད་ལྟ་དེ་ཞོགས་ཀས་བཀའ་སློབ་ཕེབས་སོང་། ཨ་ནི་སྐུ་ངོ་གི་བཀའ་སློབ་ཕེབས་ཡ་དེ་སྐུ་ངོ་ས་གནས་འགོ་འཛིན་རྣམ་པ་གི་ལས་བསྡོམས་དང་སྔོན་རྩིས་ལ་ཡིན་གཅིག་མིན་གཅིག་ཨ་ནི་འགན་འཁུར་གང་ཐུབ་ཐུབ་བཞེས་རོགས་གནང་ཞེས་ནས་ད་ལྟ་འབོད་སྐུལ་དང་སྐུ་ངོ་གི་བཀའ་སློབ་ཕེབས་སོང་། འདི་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་འགན་བཞེས་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་སྐུ་ངོ་ང་ཚོ་སྐུ་ངོ་ནང་སྲིད་དྲུང་ཆེ་མཆོག་ནས་ད་ད་ལྟའི་ ང་ཚོ་དེ་ཚོགས་ཆེན་ཅིག་ཚོགས་བསྡད་ཡོད་རེད། ཚོགས་ཆེན་ཚོགས་ཡས་དེ་ཨ་ནི་ད་ལྟ་གོ་སྒྲིག་ཞུ་ཡས་ལ་ད་ལྟ་ཚོགས་ཆེན་གྱི་གོ་སྒྲིག་འགོ་མ་བཙུགས་སྔོན་ནས་ཅིག་ད་ལྟ་བར་དུ་ད་ཚོགས་ཆེན་དེ་ད་ལྟ་ལམ་ལྷོང་ཡོང་ཡ་བར་དུ་སྐུ་ངོ་གི་རྒྱབ་སྐྱོར་དང་ལམ་སྟོན་ཅིག་མ་གནང་བ་ཡིན་ན་ང་ཚོས་ཀྱི་ད་ལྟ་ཚོགས་ཆེན་དེ་འདྲའི་གོ་སྒྲིག་གྲ་རྒྱས་པོ་ཅིག་ཞུ་ཡ་དཀའ་ལས་ཁག་པོ་ཆགས་བསྡད་དུས་སྐུ་ངོ་མཆོག་ལ་སྐུ་ངོ་གིས་དུས་རྟག་ཏུ་ཨ་ནི་ལམ་སྟོན་དང་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ཨ་ནི་ཚོགས་ཁང་མཐུན་འགྱུར་གནང་མཁན་དང་། ཨ་ནི་ཞལ་ལག་མཐུན་འགྱུར་གནང་མཁན་སྐུ་ངོ་རྣམ་པ་ཚོའི་བཞུགས་ཤག་མཐུན་འགྱུར་གནང་མཁན་གྱི་ཨ་ནི་ལྷན་ཁང་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གཙོས་པའི་ཨ་ནི་སྤྱི་ཐབ་འགན་འཛིན་དང་སྤྱི་ཐབ་ལས་བྱེད་ཡོངས་ལ་ཨ་ནི་གུས་མོས་སྙིང་ཐག་པ་ནས་ཨ་ནི་མཐུན་རྐྱེན་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ཕྱི་དྲིལ་པར་པ་གཉིས་དང་གསར་འགོད་པ་ལ་ཨ་ནི་ཁ་སང་ནས་ད་རིང་དེ་གྲ་སྒྲིག་བྱེད་ག་ཕེབས་ཡ་དང་ཨ་ནི་ད་རིང་དེ་ལ་དུས་ཐོག་ལ་པར་ལེན་གནང་ག་ཕེབས་པ་དེ་ལ་ཨ་ནི་གུས་མོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་ད་ང་རང་ཚོའི་གི་ད་རིང་གི་ཚོགས་ཆེན་དེ་རྣམ་པ་ལྷན་རྒྱས་ཚང་མས་གི་དེ་ཨ་ནི་ཁྲ་ལམ་མེ་བྱས་ཡོད་པ་དེ་ངའི་གི་ལས་རོགས་རྣམ་པ་ཚང་མ་གི་ད་ང་ཚོའི་གི་སོ་སོའི་གི་ལས་ནུས་ལ་དཔག་པའི་ཡོད་ར་ལས་འགན་ཅིག་བསྐོས་བཞག་ཡོད་རེད། ཚོགས་ཆུང་འདྲ་མི་འདྲ་བཙུགས་ནས་ཚོགས་ཁང་གོ་སྒྲིག་བྱེད་མཁན་རེད། བེ་ནར་བཟོ་མཁན་རེད། བསྟོད་པའི་གྲ་སྒྲིག་བྱེད་མཁན་རེད། དེབ་གྲ་སྒྲིག་བྱེད་མཁན། ཞལ་ལག་གོ་སྒྲིག་བྱེད་མཁན། དེ་ཚིག་ཐོ་འགོད་མཁན་རེད། ཚང་མ་ལ་སོ་སོའི་གི་ལས་ནུས་ལ་དཔག་པའི་ལས་འགན་ཅིག་ཕུལ་བ་གཞིར་བཟུང་ཨ་ནི་ལས་བྱེད་ཚང་མ་གིས་ཨ་ནི་ད་རིང་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་སོང་། ཕྱར་གྲུ་མཉམ་འདེགས་ཡག་པོ་གནང་སོང་། ཨ་ནི་ལས་འགན་ག་རེ་ཕུལ་བ་ཡིན་ནའི་ལས་ད་ཚང་མས་ཀྱི་དང་ལེན་གནང་ནས་ཨ་ནི་ཕྱག་ལས་དཔེ་ཡག་པོ་གནང་སོང་། ཁྱེད་རང་ཚོ་གི་ལས་བྱེད་རྣམ་པ་གིས་ད་དེ་གམ་ཞིག་སྐུ་ལས་བསྐྱོན་མེད་ན་ང་ཚོས་ཀྱི་ད་ལྟའི་གི་ད་ལྟ་ཞོགས་ཀའི་མཛད་སྒོ་འདི་དང་ཨ་ནི་ཚོགས་ཆེན་འདི་གོ་སྒྲིག་ཞུ་ཡས་དེ་ང་ཚོ་སྒང་ལ་དེ་ངས་གང་ཁ་ཤས་བྱེད་མཁན་དེ་གྲུབ་ཐུབ་ཡ་མེད་པ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ལྷན་རྒྱས་ལས་བྱེད་རྣམ་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།